This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་3པའི་ཚེས་14དང་། ཕྱི་ལོ་2024ལོའི་ཕྱི་ཟླ་4པའི་ཚེས་22རེས་གཟའ་ཟླ་བའི་ལས་རིམ་འདི་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ནས་ཐོག་མར་གསན་མཁན་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་རྒྱང་སྲིང་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། ཧི་མ་ལ་ཡའི་མི་རིགས་ཚོས་བོད་ཀྱི་ཆོས་དང་རིག་གཞུང་ལ་ཐུགས་སྣང་གནང་མུས་དེར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་བཀའ་སྩལ་པའི་སྐོར་སོགས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་བོད་ཀྱི་ཚོང་པ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་ནས། རྡོ་རྗེ་བཀྲ་ཤིས་ལགས་ཀྱི་བཙོན་འཇུག་ཁྲིམས་ཆད་ལ་བསྐྱར་ཞིབ་བྱ་དགོས་པའི་ཞི་བའི་ལས་འགུལ་སྤེལ་སྐབས། ལྷ་ས་གྲོང་ཁྱེར་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་པ་མ་ཟད། ཉེས་རྡུང་བཏང་ཡོད་པའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། བཅར་འདྲིའི་ལེ་ཚན་ནང་། བོད་ཀྱི་སྲོལ་རྒྱུན་རི་མོའམ་ཐང་གའི་ཐོག་མའི་བྱུང་ཁུངས་དང་དེའི་གལ་གནད་དང་ལོ་རྒྱུས་སོགས་སྐོར་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་དང་། ཏུ་དཔྱད་བརྗོད་གླེང་སྟེགས་ལེ་ཚན་ནང་། ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས། བོད་ཀྱི་དཀའ་ངལ་སེལ་བའི་ཁྲིམས་འཆར་ལ་སྤྱི་མོས་ཀྱིས་གཏན་འབེབས་གནང་པ་དེའི་གནས་བབ་དང་དེའི་གལ་གནད་ཐད་ལ་གླེང་མོལ་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས་ལས་རིམ་ཁག་རིམ་པས་རྒྱང་སྲིང་ཞུ་གི་ཡིན། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཞོ་སྟོན་ཐེངས་27པའི་འཁྲབ་སྟོན་ནང་མཉམ་ཞུགས་གནང་མཁན་གྱི་ཕྱོགས་མཐའ་ཁག་ནས་ཕེབས་པའི་ལྷ་མོའི་རུ་ཁག་10ཙམ་ལ་མཇལ་ཁ་གནང་སྐབས། ཧི་མ་ལ་ཡའི་མི་རིགས་ཚོས་བོད་ཀྱི་ཆོས་དང་རིག་གཞུང་ལ་ཐུགས་སྣང་གནང་མུས་དེར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་བཀའ་སྩལ་པའི་སྐོར་ཡེ་ཤེས་ཟླ་བ་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། རིག་གཞུང་ནི་མི་རིགས་ཤིག་གསོན་གནས་ཐུབ་མིན་གྱི་ངོ་བོ་གཙོ་བོ་དེ་ཆགས་ཀྱི་ཡོད་པ་བཞིན། ཟླ་བ་འདིའི་ཕྱི་ཚེས་10ནས་22བར་བཞུགས་སྒར་དུ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27པ་དེ་ཚོགས་ཡོད་ཅིང་། འདི་ཚེས་22ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27པའི་ནང་མཉམ་ཞུགས་གནང་མཁན་གྱི་ཕྱོགས་མཐའ་ཁག་ནས་ཕེབས་པའི་ལྷ་མོའི་རུ་ཁག་10ཙམ་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་བསྐྱངས་ཡོད་པ་རེད། ཐེངས་འདིའི་མཇལ་ཁའི་སྐབས་༧གོང་ས་མཆོག་གིས། དེ་སྔ་ལྷ་སར་ཞོ་སྟོན་ཟེར་དུས་ངོས་ལ་གོང་ཚད་ཡག་ཤོས་དེ་ཆགས་ཀྱི་ཡོད་ཅེས་དང་། ལྷ་མོའི་གཞུང་འཁྲབ་སྟོན་སྐབས་འཁྲབ་སྟོན་པ་ཚོས་གསུང་རྟགས་ལེན་པ་དེ་ངོས་ལ་སྐྱིད་སྣང་ཞིག་བསྐྲུན་ཡོང་གི་འདུག་ཅེས་བཀའ་སྩལ་ཡོད་པ་རེད། ལྷ་ས་ཡ་ཞོ་སྟོན་ཟེར་ཙ་ནས་ང་གུང་སེང་རག་ཡ་དུས་ཚོད་ཡག་ཤོས་དེ་རེད། བྱས་ཙང་ང་ད་ཞོ་སྟོན་རིང་གི་འདུག་ཟེར་ཙ་ནས་ང་རང་དཔེ་ཧེ་བ་ཞིག་ལངས་བྱས་བསྡད་ཀྱི་ཡོད། ཞོ་སྟོན་ལ་ཡ་གྱང་དཀར་རེད། གཅུང་པ་བྱས། ཤངས་པ་བྱས། ཨ་ནི་སྐྱིད་མོ་ལུང་པ་བྱས་ནས་ཉི་མ་བཞི་ཡིན་ན་ཅིག་ཡོད་རེད། ཁོ་ཚོས་རྣམ་ཐར་བཏང་པའི་ཁ་ཐུག་ལ་ང་དེ་རྣམ་ཐར་ཉན་བྱས་བསྡད་ནས་དཔེ་ཚོར་བ་སྐྱིད་སྣང་རུ་ཞེ་པོ་ཞིག་ཡོང་གི་ཡོད། ད་དེ་རིང་དེ་ང་ཚོ་ཞོ་སྟོན་གྱི་ག་ཚོད་རེད། བོད་སྐད་རྗེས་འབྲེལ་གྱི་ཅིག་དེ་ཨ་ནི་གླུ་གར་ཁྱེད་རང་ཚོ་ད་འཁྲབ་བྱས་ཐུགས་རྗེ་ཆེ་ཞུ་གི་ཡིན་ད། ཡང་གོང་ས་མཆོག་གིས་གཙོ་བོ་ཆེ་ཤོས་གཞིས་ལུས་བོད་མི་རྣམས་ལྷག་བསམ་དང་སྙིང་སྟོབས་ཞུམ་པ་མེད་པའི་ངང་གནས་ཡོད་ཅིང་། ང་ཚོས་བདེན་པའི་མཐའ་ཏན་ཏན་གསལ་གྱི་རེད་ཅེས་དང་། གཙོ་བོ་ཧི་མ་ལ་ཡ་མི་རིགས་ཚོས་བོད་ཀྱི་ཆོས་དང་རིག་གཞུང་ལ་ཐུགས་སྣང་གིས་བོད་ཀྱི་ཟློས་གར་ལ་དོ་དབྱིངས་ལྡན་པའི་ངང་འཁྲབ་སྟོན་གནང་མུས་དེར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་བཀའ་སྩལ་སོང་། ཨ་ནི་གཙོ་ཆེ་ཤོས་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་དེ་དེ་དངོས་གནས་དྲང་གནས་ཀྱི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་བྱས་བསྡད་དེ་ཡོད་རེད། དེ་ཡིན་དུས་ཚང་མ་ལོག་ལ་ཡ་ང་ཚོ་བོད་ཀྱི་བདེན་པའི་མཐའ་ཏན་ཏན་གསལ་གྱི་རེད། རྒྱ་ནག་ནང་ལ་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་འདུག་བ། ཨ་ནི་ང་ཚོ་དེ་ཧི་མ་ལ་ཡའི་རི་རྒྱུད་ཡོད་བསྡད་མཁན་གྱི་མི་རིགས་ཚོས་ཅིག་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་དམིགས་བསལ་དོ་སྣང་རུ་བྱས་ནས་ཅིག་གཞས་ཞབས་བྲོ་འཁྲབ་ཡག་དེ་འདྲ་བྱེད་ཀྱི་ཡོད་རེད། ངས་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། དེ་རིང་ལྷ་མོའི་རུ་ཁག་རེའི་སྐུ་ཚབ་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གསུང་རྟགས་རེ་སྤྱན་འབུལ་ཞུས་པར་མགོན་པོ་གང་ཉིད་མཆོག་ཐུགས་དགྱེས་ཚོར་ཆེན་པོར་མཛད་ཡོད་ཅིང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་༧གོང་ས་མཆོག་ལ་གསུང་རྟགས་སྤྱན་འབུལ་ཞུ་མཁན་ཁག་ཅིག་ལ་སྐལ་བཟང་གི་གོ་སྐབས་དེའི་སྐོར་བཀའ་འདྲི་ཞུས་པར། ཁོང་རྣམ་པས་དགའ་ཚོར་ཆེན་པོའི་ངང་གོ་སྐབས་དེ་འདྲ་སོ་སོའི་མི་ཚེ་ནང་ཡང་སེ་ཐོབ་རྒྱུ་ཁག་པོ་རེད་ཅེས་གསུངས་བྱུང་། ཀོ་ལེ་གྷལ་ལྷ་མོའི་རུ་ཁག་ནས་ཡིན་པ་ལྷག་པ་དོན་གྲུབ་ལགས་ཀྱིས་ད་རེས་གོང་ས་མཆོག་ལ་གསུང་དར་སྤྱན་འབུལ་ཞུས་པ་དེ་གདངས་ཀྱི་ཆ་ནས་སོ་སོ་འདོད་བློ་ཁེངས་པ་ཞིག་མ་བྱུང་ཡང་། གསུང་དར་གསར་པ་ཞིག་སྤྱན་འབུལ་ཞུ་རྒྱུ་བྱུང་བས་དགའ་ཚོར་དཔག་མེད་བྱུང་ཞེས་འགྲེལ་བརྗོད་གནང་བྱུང་། དངོས་གནས་བྱས་ན་དེ་ལས་ཡག་ག་འདྲ་བོ་ཞིག་ཕུལ་དགོས་རེད། ཡིན་ནའི་ད་རིང་དེ་ལ་ཨ་ནི་གདངས་དང་དེ་ཚོའི་ཕར་ཚུར་དེ་བྱས་ན་ཨ་ནི་སོ་སོ་ངོས་ནས་ད་བེ་སི་ཊི་འདྲ་བོ་དེ་འདི་བྱས་རག་མ་སོང་། ཡིན་ནའི་འདི་འགྱོད་པ་དེ་ཆུང་ཆུང་ཞིག་ཡོད། ཡིན་ནའི། ཐེངས་འདིའི་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27ནང་བོད་རིགས་གཞོན་སྐྱེས་མང་པོས་མཉམ་ཞུགས་གནང་བར་མི་མང་གིས་དགའ་མོས་ཆེན་པོ་གནང་གི་ཡོད་འདུག་ཅིང་། ཅོང་ཏ་ར་བོད་ཁྱིམ་ལྷ་མོའི་རུ་ཁག་ནས་ཡིན་པ་སློབ་མ་བསྟན་འཛིན་བསྟན་དར་ལགས་ཀྱིས་སློབ་གྲྭའི་ནང་སློབ་སྦྱོང་གནང་ཞོར་ལྷ་མོའི་འཁྲབ་གཞུང་ལ་སློབ་གཉེར་གནང་རྒྱུ་དང་། འཁྲབ་སྟོན་སྦྱོང་བརྡར་སྐབས་སློབ་སྦྱོང་ལ་འཐུས་ཤོར་ཏོག་ཙམ་འགྲོ་ཡི་འདུག་ཅེས་འགྲེལ་བརྗོད་གནང་བྱུང་། དཀའ་ལས་ད་འདུག་ང་ཚོ་ག་ལེ་ན་དགོང་དག་ང་ཚོ་མཚན་སྦྱང་དགོས་ར། ཞོགས་པ་སྔ་པོ་ལངས་ནས་ཡང་སློབ་གྲྭ་འགྲོ་དགོས་ར། སློབ་གྲྭ་འགྲོ་དུས་ཡང་འཛིན་གྲྭ་གཉིས་ཤོར་རེ་བྱེད་འདུག་ཡང་དགེ་ལགས་ཚོས་ཞེ་དྲག་ལེན་མ་ག་ལེ་ང་ཚོ་ལྷ་མོ་འཁྲབ་དགོས་ར། དགེ་ལགས་ཚོས་བསམ་ཤེས་བྱེད་ང་ཚོ་ལ། དགེ་ལགས་ལབ་པ་ཡི་གེ་སྦྱང་ངེས་འགྲོ་བྱེད་ར། ད་དཀའ་ལས་ག་ལེ་ཡོད་ན་མིན་ཡི་གེ་སྦྱང་ཡང་དེ་དཀའ་ལས་འགྲོ་བྱེད། བལ་ཡུལ་ལྷ་མོའི་རུ་ཁག་ནས་ཡིན་པ་བཀྲ་ཤིས་ཚེ་རིང་ལགས་ཀྱིས་གསུངས་ན། གཙོ་བོ་སློབ་ཕྲུག་ཚོས་བདུན་ཕྲག་རེའི་ནང་གུང་སེང་གཅིག་ལས་མེད་ཀྱང་དེ་བློས་གཏོང་གིས་སྦྱོང་བརྡར་རྒྱུན་ཆད་མེད་པར་གནང་བས་ད་རིང་དེར་མཉམ་ཞུགས་གནང་ཐུབ་ཡོད་ཅེས་འགྲེལ་བརྗོད་གནང་བྱུང་། སྐད་ཆ་དྲང་པོ་བཤད་ན་ང་ཚོ་བལ་ཡུལ་ལ་སྤྱིར་བཏང་བཤད་པ་ན་གཟའ་སྤེན་པ་གུང་སེང་རེད། དེའི་གུང་སེང་ཉི་མ་གཅིག་དེ་ཚང་མ་ཡིས་བློས་བཏང་བྱས་བྱས་ད་ཞོགས་ཀའི་ཆུ་ཚོད་9པ་ནས་4པ་བར་དུ་མུ་མཐུད་ནས་དཀའ་ལས་བརྒྱབ་ནས་སྦྱང་དགོས་རེད། ད་མཚམས་མཚམས་དེ་འདྲ་ཡང་མ་སྡོད་ང་ཚོ་གི་ཡང་དགོང་དག་ང་ཚོ་གི་ཨི་ཝི་ནིང་ཀི་ལཱ་སི་དེ་འདྲ་བཞག་ནས་ཆུ་ཚོད་5པ་ནས་8པ་དེ་འདྲ་བར་དུ་དུས་ཚོད་འཕར་མ་སློབ་སྦྱོང་ཡང་སྦྱངས་བྱས་ནས་ཁོ་ཚོས་ད་གང་ལྟར་ཧུར་ཐག་འབད་ཐག་གནང་བྱས་ད་ད་ལན་འདུག་ཞོ་སྟོན་ཐེངས་27པ་འདི་ལ་འདུག་བཅར་ཡའི་གོ་སྐབས་བྱུང་ཡོད་ལ། ཡང་ཨོ་རི་ས་ལྷ་མོའི་རུ་ཁག་ནས་ཡིན་པ་བཀྲ་ཤིས་དོན་གྲུབ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། སྤྱིར་བཏང་ནས་ལྷ་མོའི་འཁྲབ་གཞུང་ལ་མཉམ་ཞུགས་གནང་མཁན་དཀོན་པོ་ཡོད་པས་ཏོག་ཙམ་ཁག་པོ་འདུག་འོན་ཀྱང་རྣམ་ཐར་དེ་རིམ་པས་གོམས་འདྲིས་བྱུང་ན་ཧ་ཅང་གི་དོ་དབྱིངས་ཆེན་པོ་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་བྱུང་། ཁག་པོ་འགྲོ་ཡོད་དུས་ར་དེ་ཞེད་སྣང་ཞིག་འདུག་དངོས་གནས་འདི་གཅིག་རྣམ་ཐར་འདི་གཅིག་དབྱིངས་གཅིག་ཞུགས་ཚར་ན་ར་བ་དངོས་གནས་ད་ལྟ་ང་ཚོ་ཕལ་ཆེར་ན་འདི་ད་ལྟ་ཕོ་གསར་མོ་གསར་དེ་ཚོ་ཀོ་རི་ཡན་གྱི་གཞས་དང་དེ་ཚོ་དངོས་གནས་ང་ཚོ་གི་འདི་རིག་གཞུང་མ་རེད་བ། ཡིན་ན་ཡང་འདི་ཁོ་རང་ཚོ་སྦྱངས་ནས་ར་བ་ཤེས་འགྲོ་གི་འདུག་བ། འདི་ནང་བཞིན་ར་བ་ང་ཚོ་རྣམ་ཐར་འདི་སྦྱངས་ན་ར་བ་ངས་ཤེས་ཀྱི་རེད་དྲན་གྱི་འདུག་དངོས་གནས་གཅིག་སྦྱངས་གཉིས་སྦྱངས་དུས་འདི་ར་བ་རྣམ་ཐར་འདི་དབྱིངས་གཅིག་ལེན་ན་ར་བ་དངོས་གནས་འདི་ལ་ཡང་དབྱིངས་ཞུགས་ཡས་འདུག་དངོས་གནས་ང་ཡིན་ན་སྔོན་མ་ཁྱོན་ནས་ཤེས་ཀྱི་མེད་ཆུང་ཆུང་སྐབས་སུ། ཐེངས་འདིའི་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27ནང་ཕྱོགས་མཐའ་ཁག་ནས་ལྷ་མོའི་རུ་ཁག་12མཉམ་ཞུགས་གནང་ཡོད་པ་དེ་ནི། བོད་ཀྱི་ཞོ་སྟོན་གྱི་ལོ་རྒྱུས་ནང་ད་བར་མང་ཤོས་དེ་ཆགས་ཀྱི་འདུག་ལ། བཙན་བྱོལ་ནང་བོད་ཀྱི་ཞོ་སྟོན་རྒྱས་པ་དེ་ཕྱི་ལོ་1993ལོ་ནས་འགོ་འཛུགས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་ནས། རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་བོད་ཀྱི་ཚོང་པ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་ནས་མུ་མཐུད་བོད་རང་སྐྱོང་ལྗོངས་མཐོ་རིམ་མི་དམངས་ཁྲིམས་ཁང་མདུན་དུ་རྡོ་རྗེ་བཀྲ་ཤིས་ལགས་ཀྱི་བཙོན་འཇུག་ཁྲིམས་ཆད་ལ་བསྐྱར་ཞིབ་བྱ་དགོས་པའི་ཞི་བའི་ལས་འགུལ་སྤེལ་སྐབས། ལྷ་ས་གྲོང་ཁྱེར་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་པ་མ་ཟད་ཉེས་རྡུང་བཏང་ཡོད་པའི་སྐོར་ལ། ཡེ་ཤེས་ཟླ་བ་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2024ལོའི་ཕྱི་ཟླ་4པའི་ཚེས་20ཉིན་རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་བོད་ཀྱི་ཚོང་བ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་ནས་མུ་མཐུད་བོད་རང་སྐྱོང་ལྗོངས་མཐོ་རིམ་མི་དམངས་ཁྲིམས་ཁང་མདུན་དུ་རྡོ་རྗེ་བཀྲ་ཤིས་ལགས་ཀྱི་བཙོན་འཇུག་ཁྲིམས་ཆད་ལ་བསྐྱར་ཞིབ་ཆེད་ཞི་རྒོལ་ལས་འགུལ་སྤེལ་སྐབས། ལྷ་ས་གྲོང་ཁྱེར་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་ཀྱིས་ཉེན་རྟོག་ཁང་དུ་ཁོ་མོར་གཅར་རྡུང་ཤུགས་ཆེ་བྱས་ཡོད་པ་མ་ཟད། ཞི་རྒོལ་གྱི་གནས་ཚུལ་བརྙན་དང་པར་བླངས་མི་ཆོག་སྐོར་བརྗོད་ནས་ཁ་པར་བཙན་འཕྲོག་གིས་སྔོག་བཤེར་སོགས་བྱས་ཡོད་པ། བོད་ཕྱི་ནང་གཉིས་ཀྱི་བོད་མི་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གོང་ཞུས་འབྲེལ་ཡོད་ཅིག་ནས་མུ་མཐུད་བརྗོད་དོན་ལ། མགོན་པོ་སྐྱིད་ལགས་ཉེན་རྟོག་ཁང་དུ་གཅར་རྡུང་རྗེས་གློད་གྲོལ་བཏང་ཡོད་ན་ཡང་། གཅར་རྡུང་བཏང་བའི་གནས་སྟངས་ཅུང་ཙམ་ཛ་དྲག་ཡིན་སྐོར་འགྲེལ་བརྗོད་གནང་བྱུང་ལ། འབྲེལ་ཡོད་ནས་མགོན་པོ་སྐྱིད་ལགས་ནས་དྲ་ལམ་དུ་སྤེལ་བའི་ཞི་རྒོལ་སྐོར་གྱི་བརྙན་ཞིག་མཁོ་སྤྲོད་གནང་བའི་ནང་། ཉེན་རྟོག་པས་ཁོ་མོར་གཅར་རྡུང་དང་ཁ་པར་བཙན་འཕྲོག་གིས་ས་ལ་བརྡབས་ནས་ཁ་པར་ཆག་ངོས་བཅག་ཡོད་པ་སོགས་སྟོན་གྱི་འདུག་ལ། ཡང་བརྙན་གཞན་ཞིག་ཏུ་མགོན་པོ་སྐྱིད་ལགས་ནས་ཁོང་ཚོས་རྒྱ་ནག་གི་ཁྲིམས་ལྟར་རྡོ་རྗེ་བཀྲ་ཤིས་ལགས་སུ་ནག་ཉེས་མེད་པའི་གསལ་སྟོན་དགོས་པ་བཤད་ན་ཡང་། ཉེན་རྟོག་པ་ཚོས་ཁོ་མོ་འཛིན་བཟུང་དང་གཅར་རྡུང་སོགས་བྱས་སྐོར་བརྗོད་འདུག་པ་མཐོང་རྒྱུ་འདུག་ཉེ་སྔོན་ཕྱི་ཟླ་3པའི་ཚེས་25ཉིན་མགོན་པོ་སྐྱིད་ལགས་ནས་ཞི་རྒོལ་དང་འབྲེལ་སྔ་ལོའི་ཕྱི་ཟླ་12ནང་མགོན་པོ་སྐྱིད་ལགས་དང་ཁོ་མོའི་བཟའ་ཟླ་ཆོས་སྐྱོང་ལགས་གཉིས་ཉེན་རྟོག་པས་འཛིན་བཟུང་དང་ཁྲིམས་དང་མི་མཐུན་པ་དང་ཚུལ་མིན་གྱི་གཅར་རྡུང་དང་བྱེད་སྤྱོད་སྤེལ་ཡོད་སྟབས། མགོན་པོ་སྐྱིད་དང་ནང་མི་གཉིས་ནས་ཁྲེང་ཀོན་ཆུས་མི་དམངས་ཁྲིམས་ཁང་ལ་སྤྱི་དམངས་ཀྱི་ཐོབ་ཐང་དང་ཉེས་མེད་བཀག་ཉར་དང་གཅར་རྡུང་གི་མིང་ཐོག་ནས་ཁྲེང་ཀོན་ཆུས་ཡན་ལག་ཉེན་རྟོག་སྡེ་ཚན་ཁྲིམས་གཏུག་བྱས་ཡོད་པ་རེད་ལ། འབྲེལ་ཡོད་གཞན་དེས་ད་ལྟའི་ཆར་ཁྲིམས་གཏུག་གི་གནས་ཚུལ་ཐད་གསལ་ཁ་གང་ཡང་མེད་པ་དང་། མ་འོངས་པར་ཡ་ལན་བྱ་རྒྱུའི་རེ་བ་མེད་སྐོར་འགྲེལ་བརྗོད་གནང་གི་འདུག་ རྒྱ་ནག་གཞུང་གིས་རྡོ་རྗེ་བཀྲ་ཤིས་ལགས་སུ་ཕྱི་ལོ་2008ལོར་བོད་ནང་ས་བྱི་ཞི་རྒོལ་ཆེན་མོའི་སྐབས་བོད་མི་ཞི་རྒོལ་བ་ཚོར་རྒྱབ་སྐྱོར་བྱས་ལུགས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་མ་དངུལ་གྱི་ཞལ་འདེབས་སྤྲད་ལུགས་བརྗོད་ནས་ཚེ་བཙོན་གྱི་ཁྲིམས་ཐག་བཅད་དེ་ལོ་ངོ་15འགྲོ་བཞིན་ཡོད་པ་དང་། ཁོང་གི་གཅེན་པོ་རྡོ་རྗེ་ཚེ་བརྟན་ལགས་དང་གཅེན་མོ་མགོན་པོ་སྐྱིད་དང་དེ་བཞིན་གཅེན་མོའི་བཟའ་ཟླ་ཆོས་སྐྱོང་ལགས་གསུམ་གྱིས་ཐེངས་མང་ལ་ཡོངས་གྲགས་ངང་ཁོང་གློད་གྲོལ་དགོས་པའི་ཞུ་གཏུག་ངོ་རྒོལ་སྤེལ་ཡོད་པ་རེད་ལ། རྒྱ་ནག་གཞུང་གིས་རྡོ་རྗེ་ཚེ་བརྟན་ཡང་འཛིན་བཟུང་གིས་མི་ལོ་6བཙོན་འཇུག་ཁྲིམས་ཐག་བཅད་མྱོང་བ་དང་། མགོན་པོ་སྐྱིད་ཀྱང་སྔ་རྗེས་སུ་ཐེངས་མང་འཛིན་བཟུང་དང་དྲི་རྩད་གཅར་རྡུང་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་ནས་སྙན་སྒྲོན་ཞུ་གི་ཡོད། དེ་རིང་གསར་འགྱུར་ཁག་གཡུ་སྒྲོན་ནས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་སྨར་ཁམས་རྫོང་ཀླུ་རུ་ཆུས་ཀྱི་རྒྱ་ནག་གཞུང་གིས་ས་གནས་བོད་མིའི་ས་ཆ་བཙན་འཕྲོག་བྱས་པའི་རྗེས་ཁྱིམ་ཚང་རེ་རེ་ལ་རྒྱ་མིའི་སྒོར་མོ་3000རེ་གུན་གསབ་སྤྲོད་རྒྱུ་གོང་རིམ་ནས་བཀོད་སྒྲིག་བྱས་ཡོད་ཀྱང་མི་མང་འདོད་བློ་མ་ཁེངས་པར་ཉུང་དྲགས་འདུག་ཅེས་ཁས་ལེན་བྱེད་ཀྱི་མེད་པ་རེད་འདུག་དེ་ཡང་ཆབ་མདོ་གྲོང་ཁྱེར་ཁོངས་སྨ་ར་རྫོང་ཀླུ་རུ་ཆུས་ཕུར་པ་རུ་བ་སྟག་ཚ་ཁུལ་དུ་རྒྱ་ནག་གཞུང་གིས་ས་གནས་བོད་མིའི་ས་ཆ་བཙན་འཕྲོག་བྱས་པར་བརྟེན་ཕྱི་ཟླ་4པའི་ཚེས་10ཉིན་ས་གནས་བོད་མི་ཚོས་ཞུ་འབོད་བྱེད་སྐབས། བོད་མི་བཞི་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རྣམས། ཕྱི་ཟླ་4པའི་ཚེས་16ཉིན་གློད་གྲོལ་བཏང་ཡོད་པ་དང་། ས་གནས་མི་མང་ལ་ས་ཆའི་གུན་གསབ་སྤྲོད་རྒྱུ་ཡིན་པ་རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་ཁས་ལེན་བྱས་ཡོད་པ་རེད་འདུག་ཕྱི་ཟླ་4པའི་ཚེས་21ཉིན་འདི་ག་རླུང་འཕྲིན་ཁང་གིས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ད་ལྟའི་ཆར་མི་ཚང་རེ་རེ་ལ་རྒྱ་མིའི་སྒོར་མོ་3000རེ་སྤྲོད་རྒྱུ་བྱས་འདུག་ཀྱང་མི་མང་གིས་གུན་གསབ་དེ་འདོད་བློ་མ་ཁེངས་པར་ཉུང་དྲགས་འདུག་ཅེས་ཁས་ལེན་བྱེད་ཀྱི་མེད་ཀྱང་། བཙན་འཕྲོག་བྱས་པའི་ས་ཆ་དེ་མུ་མཐུད་ནས་བཙན་ཐབས་ཀྱིས་འཕྲོག་བཞིན་ཡོད་པ་རེད་ཅེས་སོ་སོའི་བདེ་འཇགས་ཀྱི་ཐོག་ནས་མིང་བརྗོད་འདོད་མེད་པའི་བོད་ནས་འབྲེལ་ཡོད་ཞིག་གིས་གནས་ཚུལ་ངོ་སྤྲོད་བྱས་ཡོད་པ་རེད། ཕྱི་ཟླ་4པའི་ཚེས་16ཉིན་སྨར་ཁམས་རྫོང་གི་ཉེན་རྟོག་པ་དང་རྫོང་གི་རྒྱ་ནག་འགོ་ཁྲིད་ལས་བྱེད་པ་གཉིས་གཙོས་ཁྱོན་བསྡོམས་མི་གྲངས་16སྨར་ཁམས་རྫོང་ཀླུ་རུ་ཆུས་ས་གནས་སུ་སླེབས་ཏེ། ཁྱིམ་ཚང་རེ་ནས་ཉུང་མཐར་མི་རེ་ཚོགས་འདུར་ཡོང་དགོས་ཞེས་བཀོད་ཁྱབ་བཏང་བ་དང་། དེ་ཡང་ཚོགས་འདུའི་ཐོག་མི་མང་ལ་ཕྱི་ཟླ་4པའི་ཚེས་10ཉིན་བྱུང་བའི་ས་ཆའི་བདག་དབང་དང་གུན་གསབ་སྤྲོད་དགོས་པའི་གནད་དོན་ཐོག་ནས་རྒྱ་ནག་གཞུང་གི་ཉེན་རྟོག་པ་དང་གདོང་ཐུག་གི་གནས་ཚུལ་བྱུང་བ་དེ་ཕྱི་ཕྱོགས་སུ་ཁྱབ་ཐུབ་པ་དེ་ནི་ནག་ཉེས་ཆེན་པོ་རེད་ཅེས་སྡིགས་ར་བསྐུལ་ཡོད་པ་རེད་འདུག་གནས་ཚུལ་མཁོ་སྤྲོད་པས་ངོ་སྤྲོད་བྱས་པར། ཚོགས་འདུ་ཉིན་གསུམ་རིང་བསྟུད་མར་མུ་མཐུད་འཚོགས་པ་དང་། མི་མང་ལ་སྡིགས་ར་ཤུགས་ཆེ་བསྐུལ་ཞིང་གུན་གསབ་དེ་གོ་རིམ་ནས་ཐག་གཅོད་བྱས་པ་ཡིན་སྟབས། གཞུང་གི་བཀོད་སྒྲིག་ལྟར་དང་ལེན་མ་བྱས་ཚེ་བཙོན་འཇུག་དང་རྡུང་རྡེག་ཕོག་རྒྱུ་ཡིན་པ་སོགས་འཇིགས་སྐུལ་བྱས་ཡོད་པ་རེད་འདུག་ད་ལྟའི་སྐབས་སུ་སྨར་ཁམས་རྫོང་ཀླུ་རུ་ཆུས་ས་གནས་དེར། རྒྱ་ནག་གཞུང་གི་ཉེན་རྟོག་པ་བཅུ་གྲངས་ཙམ་རྟག་ཏུ་བསྡད་ནས་ཉིན་མཚན་མེད་པར་ས་གནས་སུ་སྐོར་གཡེང་དང་མི་མང་ལ་ལྟ་རྟོག་བྱེད་བཞིན་ཡོད་པ་རེད་འདུག་ཉེ་ཆར་ཕྱི་ཟླ་4པའི་ཚེས་10ཉིན། རྒྱ་ནག་གཞུང་གིས་ས་ཆ་བཙན་འཕྲོག་བྱས་པར་གུན་གསབ་སྤྲོད་དགོས་པའི་ཞུ་འབོད་བྱེད་སྐབས། རྒྱ་ནག་གཞུང་གིས་ཉེན་རྟོག་པ་བཏང་ནས་གུན་གསབ་སྤྲོད་རྒྱུའི་ཚབ་ཏུ་འབོད་སྐུལ་ཞུ་མཁན་གྱི་ཉུང་མཐར་བོད་མི་གཞོན་སྐྱེས་བཞི་འཛིན་བཟུང་བྱས་ཡོད་པ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྙན་ཐུང་དང་བཅས་གནས་ཚུལ་འབྱོར་བའི་རྗེས་རྒྱ་ནག་གཞུང་གིས་བོད་མི་བཞི་པོ་དེ་དག་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་རྒྱུར། རྒྱ་ནག་ནང་དུ་ཡོད་པའི་རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་དྲ་རྒྱའི་གནས་ཚུལ་རྐུ་འཁྱེར་བྱེད་མཁན་གྱིས། ྋགོང་ས་མཆོག་དང་བཙན་བྱོལ་བོད་མིའི་དབུ་ཁྲིད་ཚོའི་གནས་ཚུལ་རྐུ་འཁྱེར་བྱ་རྒྱུའི་དམིགས་འབེན་གྱི་བྱ་སྤྱོད་སྤེལ་བཞིན་པའི་སྐོར་གྱི་སྙན་ཐོ་གསར་པ་ཞིག་བཏོན་ཡོད་པའི་སྐོར། VOA ཨ་རིའི་རླུང་འཕྲིན་ཁང་གིས་གནས་ཚུལ་སྤེལ་འདུག་དེ་ཡང་ཕྱི་ཟླ་4པའི་ཚེས་18ཉིན་ཐའེ་ཝན་རྒྱལ་ས་ཐའེ་པེ་ནས་གནས་ཚུལ་སྤེལ་བར་གཞིགས་ན། བོད་ཀྱི་ཚོགས་པ་གང་ཞིག་གིས་དྲ་རྒྱའི་བདེ་འཇགས་ཐོག་ལ་དཔྱད་ཞིབ་བྱས་པའི་སྙན་ཐོ་གསར་པ་ཞིག་བཏོན་པའི་ནང་། རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་དྲ་རྒྱར་གནོད་འཚེ་གཏོང་ཐབས་བྱེད་མཁན་འམ། ཡང་ན་གནས་ཚུལ་རྐུ་འཁྱེར་བྱེད་མཁན་གྱིས་ཇི་ལྟར་དྲ་རྒྱའི་ཐོག་ནས་གནས་ཚུལ་རྐུ་འཁྱེར་བྱེད་ཐབས་བྱེད་ཀྱི་ཡོད་པའི་གནས་ཚུལ་ཞིབ་ཕྲ་བཀོད་ཡོད་པ་ནི། དྲ་རྒྱའི་སོ་ཉུལ་བེད་སྤྱོད་བྱེད་པའི་ཐབས་ཇུས་ཐོག་ནས་བོད་མིའི་དབུ་ཁྲིད་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣའི་ཐོག་ཆེད་དུ་དམིགས་པའི་བྱ་སྤྱོད་འཛིན་བཞིན་པའི་སྐོར་གནས་ཚུལ་བཀོད་ཡོད་པ་རེད་འདུག་དེ་ནི། Spyware as Service ཞེས་པའི་སྙན་ཐོ་དེ་ནི་ཕྱི་ཟླ་4པའི་ཚེས་18རེས་གཟའ་ཕུར་བུ་ཉིན་འགྲེམས་སྤེལ་བྱས་ཡོད་པ་དང་། སྙན་ཐོ་གསར་པ་དེ་ནང་བཏོན་པའི་ནང་དོན་དེ་རྣམས་ད་སྔོན་ཕྱི་ཟླ་2པའི་ནང་རྒྱ་ནག་གི་དྲ་རྒྱའི་བདེ་འཇགས་ལས་ཁང་སྟེ་ཨའི་སུན་ཟེར་བའི་དཔྱད་གཞིའི་གནས་ཚུལ་ཕྱི་གྱར་ཕྱིན་པ་ཞིག་ཡིན་པ་དང་། སྙན་ཐོའི་ནང་དུ་བཀོད་པར་གཞིགས་ན། རྒྱ་ནག་ནང་གི་དྲ་རྒྱའི་གནས་ཚུལ་རྐུ་འཁྱེར་བྱེད་མཁན་གྱིས་2018ནས་བཟུང་དབུས་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣའི་ལག་འཁྱེར་ཁ་པར་ལ་ཆེད་དུ་དམིགས་པའི་བྱ་སྤྱོད་འཛིན་བཞིན་པ་མ་ཟད། རྐུ་འཁྱེར་བྱས་པའི་གནས་ཚུལ་ཁྱོན་ཆེན་པོ་དེ་དག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་དེ་དག་གི་བདེ་འཇགས་ལ་ཧ་ཅང་གི་ཉེན་ཁར་ལྷུང་སྲིད་པ་མ་ཟད། ཁོང་ཚོའི་སྤྱི་ཚོགས་དྲ་རྒྱའི་འབྲེལ་ལམ་ལ་ཉེན་ཁ་ཆགས་སྲིད་པའི་སྐོར་གསུངས་ཡོད་པ་རེད་འདུག་གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་རྒྱུར། ཁེ་ན་ཌའི་ནང་གི་རྒྱ་ནག་གཞུང་ཚབ་པས་གློ་བུར་དུ་ལས་མཚམས་བཞག་སྟེ་རྒྱ་ནག་ཏུ་ཕྱིར་ལོག་བྱས་པའི་གནས་ཚུལ་ཐོན་འདུག་དེ་ཡང་ཁེ་ན་ཌའི་ནང་གི་རྒྱ་ནག་གཞུང་ཚབ་པ་ཁྲུང་ཕེ་ཝུ་ཟེར་བས་2019ནས་བཟུང་ཁེ་ན་ཌའི་ནང་གི་རྒྱ་ནག་གཞུང་ཚབ་པའི་ལས་ཁུར་ཞུས་ཡོད་ཀྱང་། ད་ཆ་གཞུང་ཚབ་པའི་ལས་ཁུར་བཞག་ནས་རྒྱ་ནག་ཏུ་ཕྱིར་ལོག་བྱས་པའི་སྐོར། གནས་ཚུལ་དེའི་ཐད་རྒྱུས་མངའ་ཡོད་མཁན་ཞིག་གིས་ཕྱི་ཟླ་4 པའི་ཚེས་21རེས་གཟའ་ཉི་མའི་ཉིན་བཤད་ཡོད་པ་དང་། གནས་སྟངས་དེ་ནི་ཁེ་ན་ཌའི་ཕྱི་འབྲེལ་མཐོ་རིམ་དཔོན་རིགས་ཤིག་རྒྱ་ནག་ནང་འཚམས་འདྲི་གནང་བཞིན་པའི་སྐབས་དང་འཁེལ་ཡོད་པ་རེད། འོན་ཀྱང་ཁྲུང་ཕེ་ཝུ་ཡིས་ཁེ་ན་ཌའི་ནང་གི་རྒྱ་ནག་གཞུང་ཚབ་པའི་ལས་མཚམས་བཞག་དགོས་པའི་ཞིབ་ཕྲའི་གནས་ཚུལ་ད་ལྟའི་ཆར་གང་ཡང་ཐོན་མེད་པར་བརྟེན། ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་ནང་གི་རྒྱ་ནག་གཞུང་ཚབ་ལས་ཁང་ལ་རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་དེའི་ཐད་དྲི་རྩད་བྱས་ཀྱང་ལན་འདེབས་གང་ཡང་བྱས་མེད་པ་རེད་འདུག་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་དེའི་སྔོན་ལ། རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་མཱ་ཀྲའོ་ཞུས་ནས་རྒྱ་ནག་ནང་འཚམས་འདྲི་གནང་བཞིན་པའི་ཁེ་ན་ཌའི་ཕྱི་སྲིད་བློན་ཆེན་སྐུ་གཞོན་སྐུ་ཞབས་ཌེ་ཝིད་མོ་རི་སོན་ལྷན་དུ་མཇལ་འཕྲད་ཀྱིས་དཔོན་རིགས་གཉིས་པོ་ཁེ་ན་ཌ་དང་རྒྱ་ནག་གི་འབྲེལ་ལམ་གཙོས་ཕྱོགས་གཉིས་པོའི་ཁེ་ཕན་དང་བློ་འཚབ་ཡོད་པའི་གནད་དོན་ཁག་གི་ཐོག་ལ་གོ་བསྡུར་བྱས་ལུགས་བཤད་ཡོད་པ་རེད། ཁེ་ན་ཌའི་རྒྱ་ནག་གཞུང་ཚབ་པ་ཁྲུང་ཕེ་ཝུ་ཡིས་ལས་གནས་བཞག་ནས་རྒྱ་ནག་ཏུ་ཐོན་པའི་གནས་ཚུལ་ཐོག་མ་དེ། Globe and Mail ཟེར་བའི་གསར་འགྱུར་ནས་གནས་ཚུལ་སྤེལ་ཡོད་པ་དང་། ཁྲུང་ཕེ་ཝུ་ཡིས་ཕྱི་ཟླ་4པའི་ཚེས་9ཉིན་ལས་མཚམས་བཞག་པའི་གནས་ཚུལ་དེ་ནི་ཕྱི་འབྲེལ་ལས་དོན་ནང་གནས་ཚུལ་ཧང་སང་དགོས་པ་ཞིག་བྱུང་བ་དང་། དེའི་རྒྱུ་མཚན་ནི་གནས་ཚུལ་གློ་བུར་དུ་བྱུང་བ་ཞིག་ཡིན་པའི་སྐོར་རྒྱུས་མངའ་ཡོད་མཁན་གྱི་གནས་ཚུལ་ཡོང་ཁུངས་ནས་བཤད་ཡོད་ལུགས་གསར་ཤོག་དེའི་ཐོག་ལུང་འདྲེན་བྱས་ཡོད་པ་རེད། སྤྱིར་བཏང་རྒྱ་ནག་གཞུང་གིས་ཁེ་ན་ཌའི་སྐྱེས་པ་གཉིས་ཉིན་གྲངས་1000ལྷག་དོ་དམ་བཀག་ཉར་བྱས་པའི་འཕེལ་རིམ་དེ་ནི་ཁེ་ན་ཌའི་གཞུང་དང་ཨ་མི་རི་ཀ་གཉིས་པོས་རྒྱ་ནག་གཞུང་དང་རྩོད་རྙོག་ཏུ་གྱུར་ཡོད་པ་དང་། འོན་ཀྱང་རྒྱ་ནག་གཞུང་གིས་སྐབས་དེའི་ཁེ་ན་ཌའི་གཞུང་གིས་འཛིན་བཟུང་བྱས་པའི་རྒྱ་ནག་གི་བརྡ་འཕྲིན་ཚོང་ལས་ཁང་ཧྭ་ཝེ་ཡིས་མིང་ཝིན་ཀྲོའུ་ཨ་རིས་ཉེས་ཅན་པ་རྩིས་ལེན་གྱི་ཆིངས་ཡིག་ཐོག་ནས་ཁེ་ན་ཌ་ནས་ཨ་རིར་རྩིས་ལེན་མ་གནང་བའི་རེ་སྐུལ་ཞུས་པ་ལྟར། ཨ་རིའི་ཁྲིམས་འཛིན་ལས་ཁང་གིས་ཉེས་ཅན་པ་རྩིས་ལེན་གྱི་ཆིངས་ཡིག་ལག་བསྟར་མ་གནང་བར་བརྟེན་ནས། མིང་ཝིན་ཀྲོའུ་རྒྱ་ནག་ཏུ་ཕྱིར་ལོག་བྱས་པའི་དུས་གཅིག་ལ་ཁེ་ན་ཌའི་སྐྱེས་པ་དེ་གཉིས་ཀྱང་རྒྱ་ནག་གཞུང་གིས་གློད་གྲོལ་བཏང་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ཡིན། བོད་ཀྱི་སྲོལ་རྒྱུན་རི་མོའམ་ཐང་གའི་སྒྱུ་རྩལ་ལོ་རྒྱུས་ཡུན་རིང་པོ་ཡོད་ཅིང་། ཐང་གའི་ཐོག་མའི་བྱུང་ཁུངས་དང་དེའི་གལ་གནད་ལོ་རྒྱུས་སོགས་དང་འབྲེལ། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་ཨ་ལགས་འཇིགས་སྤྲུལ་ལགས་སུ་གསར་འགོད་པ་སྒྲོལ་མ་ལྷ་མོ་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གསན་རོགས་གནང་། གསན་མཁན་རྣམ་ལྷན་རྒྱས་སྐུ་ཁམས་བཟང་། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་འདི་སྔོན་གྱི་ལེ་ཚན་ཁག་ཅིག་གི་ནང་། བོད་རིགས་ལྷ་བྲིས་པ་དང་རྒྱ་གར་བ། ཨིན་ཌོ་ནེ་ཤི་ཡ་དང་ད་ཕྱི་རྒྱལ་མི་རིགས་ལྷ་བྲིས་པ་ཁག་ཅིག་གིས་ཁོ་རང་ཚོའི་ལྷ་བྲིས་སྒང་ལ་དབྱིངས་དང་དོ་སྣང་ག་འདྲ་སླེབས་མིན་སོགས་ཀྱི་ཐད་ནས་བཀའ་མོལ་ཞུས་པ་ཡིན། ད་ད་རེས་ཀྱི་ལེ་ཚན་ནང་ལོགས་ལ་བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་ཀིརྟི་བྱེས་པ་གྲྭ་ཚང་གི་ཨ་ལགས་འཇིགས་སྤྲུལ་བློ་གྲོས་ཆོས་བཟང་ལགས་སུ་ཐང་གའི་ཐོག་མའི་བྱུང་ཁུངས་དང་ད་དེའི་གལ་གནད་སོགས་ཀྱི་ཐད་ནས་བཀའ་འདྲི་ཁག་ཅིག་ཞུ་ཡིན། ཨ་ལགས་འཇིགས་སྤྲུལ་སྐུ་ཁམས་བཟང་། ད་རེས་ཀྱི་ལེ་ཚན་ནང་བཀའ་མོལ་གནང་གར་ཕེབས་པར་འཚམས་འདྲི་ཞུ་བ་དང་སྦྲགས། ཐོག་མ་དེ་ལ་ཡང་ལྷ་བྲིས་དང་ཐང་གའི་ཐོག་མའི་བྱུང་ཁུངས་དང་དེའི་ལོ་རྒྱུས་ལྟེ་བ་དེ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ་ལགས་སོ། སྤྱིར་བཏང་དེ་ཐང་ག་ཟེར་དུས་ཐང་ག་དེ་མ་བྱུང་སྔོན་ལ་སྤྱིར་བཏང་ཐང་ག་དེ་ད་ནང་པ་སངས་རྒྱས་པའི་གི་ད་ཡི་དམ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་རི་མོ་གཟུགས་སུ་བཀོད་བཞག་ཡོད་ཟེར། སྤྱིར་བཏང་བྱས་པ་ན་དེ་གནའ་སྔ་མོ་རྒྱ་གར་ལ་དར་ལྕོག་སྟོན་པ་ཞལ་བཞུགས་པའི་སྐབས་སུ་སྐུ་བཞེངས་ཡ་རེད། དེ་ནང་བཞིན་དུ་ལྡེབས་རིས་བྲིས་ཡ་རེད། དེ་ཚོ་ཨ་ནི་བོད་ལ་སངས་རྒྱས་ཀྱི་བསྟན་པ་དར་ནས་ཨ་ནི་ད་ནི་བསམ་ཡས་དང་གཙུག་ལག་ཁང་བཞེངས་པའི་སྐབས་སུ་ལྡེབས་རིས་དེ་འདྲའི་མང་པོ་ཞིག་བྲིས་ཡོད་རེད། ལྡེབས་རིས་དེ་ར། དེ་ནས་ད་དེ་རིང་ཁ་སང་ང་ཚོ་གི་མཇལ་དུ་ཡོད་པའི་ཐང་ག་དེ་ད་ག་འདྲ་དར་རེད་ཞུ་བ་ཡིན་ན། དེ་ཡང་སྤྱིར་བཏང་ལོ་རྒྱུས་དེ་སྤྱིར་བཏང་ཏོག་ཙམ་རིང་པོ་རེད་ཞུ་བ་ཡིན་བསམ་གྱི་འདུག་སྤྱིར་བཏང་ང་ཚོ་ཐང་ག་ཐོག་མར་ཐང་ག་དེ་དེ་རིང་ཁ་སང་ནང་བཞིན་དེ་འདྲའི་ཐང་ག་ཡོད་པ། དང་པོ་དང་པོ་དེ་ལྡེབས་རིས་ར། ལྡེབས་རིས་ནས་ད་ཐང་ག་ཚུར་ལྡེབས་རིས་ནས་ཐང་ག་བྲིས་པའི་ད་དར་སྟངས་འདི་ལ་རྒྱུ་མཚན་འདྲ་བོ་ད་ལོ་རྒྱུས་གཉིས་འདྲ་བོ་ཅིག་གཅིག་ད་ག་ཟེར་ན། གནའ་སྔ་མོ་ང་ཚོ་བོད་ལ་བོད་བཙན་པོ་རྒྱལ་པོའི་སྐབས་སུ་དམག་མང་པོ་རྒྱག་དགོས་ར། དམག་དེ་ཚོ་ད་དམག་གི་རུ་དར། རུ་དར་དེའི་སྒང་ལ་རུ་དར་སོ་སོ་རུ་དར་དེ་ཁྱེར་དུས་ཙམ་པ་རུ་དར་དེའི་སྒང་ལ་རས་ཅིག་བྱས། རས་དེའི་དཀྱིལ་ལ་སོ་སོ་གི་ད་དམག་དཔོན་དེ་གི་སྐེ་ལ་དང་ཡུ་ལ་དེ་འདྲའི་བྲིས། མཐའ་ལ་ཐིག་དེ་ཚོན་ཐིག་ཡོད་པ་བྱས། དེ་ནས་ཕྱིས་སུ་དེ་ཕྱིས་སུ་ཕར་བསྒྱུར་བྱས། གནའ་སྔ་མོ་ཡིན་ན་དེ་དམག་རྒྱག་པའི་སྐབས་སུ་དམག་གི་རུ་དར་དེ་སྒང་སོ་སོ་གི་ད་ཡུ་ལ་གཞི་བདག་དང་སོ་སོ་གི་དགྲ་ལྷ་དང་བཙན་ལྷ་དེ་འདྲ་བྲིས་པ་རེད། དེའི་སྲོལ་དེ་ཕར་དར་བྱས། ཨ་ནི་སོ་སོ་གི་ སྟོན་པའི་གི་སྐུ་དང་ཡི་དམ་གྱི་སྐུ་དང་དེ་འདྲས་ཀྱི་བྲིས་ཡ་དེ་ཚོ་དེ་ག་ལེ་སུ་དར་ཡོང་བསམ་བསམ་ཞིག་འདུག་སྤྱིར་བཏང་ད་ལྟ་ཐང་བྲིས་པ་སྐད་གྲགས་ཆེན་པོ་བཞི་བྱུང་བ། སྨན་ཐང་ལུགས་ཟེར་ཡ་ཅིག་དང་། དེ་ནས་མཁྱེན་བརྩེ་ལུགས། དེ་ནས་ཀརྨ་སྒར་བྲིས། དེ་ནས་བལ་པོ་ལུགས་ལྔ་ཟེར་བ། དེ་ནས་བྱིའུ་སྒང་ལུགས་ལྔ་ཟེར། དེ་ཚང་མ་ད་དུས་རབས་15་རྗེས་ལ་བྱུང་བ། དེའི་སྔོན་ལ་ད་ལྟ་ད་མ་ད་ཐང་འདི་ད་ལྟ་དམག་གི་རུ་དར་གྱི་ཐོག་དེ་ནས་ཚུར་ག་ལེ་བྱས། ཨ་ནི་དེ་རིང་ཁ་སང་ང་ཚོའི་མཇལ་དུ་ཡོད་པའི་ཐང་ག་དེ། དེ་ཡང་རིམ་པ་བྱས་བྱུང་བ་མ་གཏོགས། དེ་རིང་ཁ་དང་པོ་དང་པོ་ནས་ང་ཚོ་འདི་དེ་རིང་ཁ་སང་ང་ཚོའི་ཐང་ག་ནང་བཞིན་དེ་ཁ་ས་དཀྱིལ་ལ་མེ་ལོང་། མཐའ་ལ་སྒོ་ཆེན། དེ་ནས་ཞལ་ཁེབས། དེ་ནས་ཐང་ཏོག་དེ་འདྲའི་སྤུས་ཚགས་པོ་དེ་ཡོད་ས་མ་རེད། ད་ཡིན་ནའི་དང་པོ་དང་པོ་དེ་དམག་དར་དམག་གི་རུ་དར་ནས་ཚུར་རིམ་པས་བྱུང་ཤག་འོ་དེ་འདྲས་ཅིག་ཡིན་ས་རེད་བསམ་བསམ་ཞིག་འདུག་ལགས་སེ། ད་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཐང་གའི་གོ་དོན་ཡང་ན་ནང་དོན་དང་ནང་བཞིན་ཐང་གའི་གལ་གནད་དེ་ག་རེའི་སྒང་ལ་སླེབས་ཡོད་ན་ལགས། ཐོག་མར་བཙན་པོ་དེ་ཚོ་གིས་ད་ལྟ་དམག་རྒྱག་པའི་སྐབས་སུ་དམག་དར་འདི་ཡོད་ར། དམག་དར་འདི་དར་ཆ་འདི་དེ་རིང་ཁ་སང་ང་ཚོ་དར་ཆ་བྲིས་བཞག་ཡོད། རི་མོ་དེ་ཚོ་བཏང་ཡོང་ཙམ་པ་དཀྱིལ་ལ་ཅིག་ལྷ་འདྲ་བོ་ཅིག་བྱས། མཐའ་དེ་ཚོ་ཅིག་མཐའ་ཚོན་དམར་པོ་དཀར་པོ་སེར་པོ་ཡོད་པ་དེ་འདྲ་འདྲ་བོ་བྱས། འོ་འདི་ཡིན་ཙང་དེ་ལ་ཚུར་དཔེ་བྱས། ད་ཕྱིས་སུ་བོད་བརྒྱུད་ནང་བསྟན་དར་དུས་ཙམ་པ་ད་གཙོ་བོ་གནའ་སྔ་མོ་ནས་སོ་སོ་གི་ད་ཡུལ་ལྷ་གཞི་བདག་འདྲ་བོ་ཞིག་ར། ཚུར་བོད་བརྒྱུད་ནང་བསྟན་དར་དུས་ཙམ་པ་འདི་ག་རེ་སོ་སོ་གི་ཡི་དམ་སངས་རྒྱས་བྱང་ཆུབ་སེམས་དཔའ་འོ་དེ་ཚོ་བྲིས་ཚུར་དེ་འདྲས་ག་ལེ་བོད་བརྒྱུད་ནང་བསྟན་དར་ནས་གཞི་ནས་བྱུང་རྒྱུ་ཅིག་རེད་བསམ་གྱི་འདུག་ལགས་སོ། སྤྱིར་བཏང་ད་ལྟ་ཐང་ག་རང་གི་གོ་དོན་ཟེར་ཙང་ཐང་ག་རང་གི་ཚིག་ཅིག་འདུག་བ། ཚིག་དེ་ཐང་ག་ཟེར་བའི་ཚིག་དེ་རྒྱ་མི་གི་ཚིག་རེད། བོད་པའི་གི་ཚིག་རེད། སྤྱིར་བཏང་དེ་སྐོར་ལ་སྐད་ཆ་མང་པོ་ཅིག་ཡོད་རེད། ཡིན་ནའི་ད་ཡོངས་གྲགས་ཀྱི་བྱས་པ་ཡིན་ན་མཁས་པ་མང་ཆེ་བ་དེ་བོད་པའི་གི་ཚིག་རང་རེད། དཔེར་ན་བོད་ལ་ཡིན་ན་པདྨ་བཀའ་ཐང་ཟེར་དང་། ཐང་ཡིག་ཆེན་མོ་ཟེར། བཀའ་ཐང་སྡེ་ལྔ་ཟེར་དང་། ཐང་ཁྲིམས་ཟེར་དེ་འདྲས་མང་པོ་ཅིག་ཡོད་རེད། ཡིན་ནའི་ཐང་ཐང་ཟེར་སྔོན་མ་ནི་ཐང་ཡིག་ཆེན་མོ་ཟེར་ཙམ་པ་ཐང་ཟེར་ཙམ་པ་ད་ལྟ་ད་དཔེར་ན་ཉིན་ཐང་ཟེར་ཡ་དེ་དང་ལི་ཐང་ཟེར་ཡ་དེ་འདྲས། ཐང་ཟེར་ཙམ་དངོས་གནས་བྱས་ན་དེ་གནའ་སྔ་མོ་དང་པོ་དང་པོ་ནས་ཐང་ཟེར་ཙམ་པ་ཉིན་རེ་ཉིན་རེ་ཐོ་བྲིས་ས་གི་པགས་པ་ཅིག་སྒང་ད་དེ་སེམས་ཅན་གྱི་པགས་པ་སྒང་ལ་ཨ་ནི་དེ་ཉིན་རེ་ཉིན་རེ་ཐོ་བྲིས་ཡ་དེ་ཡོད་པ་བྱས། ཐོ་དེ་བྲིས་དེ་སྒང་ལ་ཁོ་ཚོ་མཚམས་མཚམས་དེ་པགས་པའི་དེ་སྒང་ལ་སེམས་ཅན་གྱི་པགས་པའི་སྒང་ལ་རི་མོ་འདྲ་མི་འདྲ་བྲིས་ཡོང་། འོ་དེ་འདྲའི་ཐང་ཟེར་ཚིག་དང་པོ་དང་པོ་དེ་ནས་དཔེར་ན་ཐང་ཡིག་ཟེར། ཐང་ཡིག་ཆེན་མོ་ཟེར་ན་ད་ཉིན་རེ་ཉིན་རེ་ད་རྒྱལ་ཁབ་ཡིན་ན་རྒྱལ་ཁབ་ཀྱི་ཉིན་རེ་གི་བྱེད་སྒོ་དེ་ཚོ་མར་པགས་པའི་སྒང་ལ་ད་སེམས་ཅན་གྱི་པགས་པའི་སྒང་ལ་མར་བྲིས་བྱས་ད་ཡིག་ཚགས་ཆེན་པོ་ཉར་བསྡད་མཁན་ཡོད་ར། འོ་དེ་ལ་ཐང་ཟེར་ཡིན། དེ་ནས་ཚུར་ག་ལེ་ག་ལེ་པགས་པའི་སྒང་ལ་རི་མོ་བྲིས་ཡ་འགོ་བཙུགས། དེ་ནས་ག་ལེ་ག་ལེ་ཟེར་ཚིག་འདི་ད་ནས་ཐང་ག་ཟེར་ཚིག་བྱུང་སྟངས་འདི་ནས་ཟེར། དེ་སྤྱིར་བཏང་དེ་རིང་ཁ་སང་ང་ཚོ་ནང་པའི་གི་ད་ལྟ་བོད་བརྒྱུད་ནང་བསྟན་གྱི་ཐང་ག་དེ་པགས་པའི་སྒང་བྲིས་ཡོད་མ་རེད། ཡིན་ནའི་དེ་ཚང་མ་རས་གཞི་སྒང་ལ་བྲིས་ཡོད་རེད། དེ་ཚང་མ་ཐང་ཟེར་ཚིག་བྱུང་སྟངས་དེ་འདྲའི་རེད་བྱས། ད་ཐང་ག་ཟེར་ཚུལ་གཙོ་བོ་ད་ང་ཚོ་རས་གཞི་སྒང་ལ་ཨ་ནི་ད་ཡི་དམ་སངས་རྒྱས་བྱང་ཆུབ་སེམས་དཔའ་དེ་འདྲས་ཀྱི་སྐུ་ཐང་དེ་འདྲས་ཀྱི་སྐུ་བྲིས་བཞག་རྒྱུ་ཅིག་ལ་ཐང་ག་བྱས་ར། དེ་ཡང་ཚོ་གལ་གནད་ཆེན་པོ་དེ་སྤྱིར་བཏང་བྱས་པ་ཡིན་ན་ད་ལྟ་གཙོ་བོ་དྲི་བ་གཉིས་པ་ད་གལ་གནད་ཆེ་ཆུང་དེ་རང་རེད། རྐྱེན་ཚང་མ་ང་ཚོ་གི་ད་བོད་བརྒྱུད་ནང་བསྟན་ཅིག་ཡིན་ན་ད་གཅིག་གི་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ཆོས་ཅིག་བྱེད་དུས་ཙམ་པ་ད་སྔ་གཙོ་བོ་དེ་ད་སྟོན་པ་བཅོམ་ལྡན་འདས་ལ་དམིགས་ནས་ཞོགས་ཀས་སྐྱབས་འགྲོ་ཅིག་འདོན་པ་ཡིན་ན་ནི། ད་སྟོན་པ་བཅོམ་ལྡན་འདས་ལ་དམིགས་ནས་སྐྱབས་འགྲོ་བྱེད་པ་ཚོ་མདུན་ལ་སྟོན་པ་བཅོམ་ལྡན་འདས་དེ་སྒོམ་དགོས་ར། སྒོམ་ཡ་ལ་ད་སྒོམ་ཡ་ལ་དང་པོ་སྟོན་པའི་གི་སྐུ་དེ་བློ་ལ་ཅིག་འཆར་དགོས་དུས་ཙམ་པ་ད་འཆར་ཡ་གི་ཆེད་དུ་ཨ་ནི་སྐུ་ཐང་དེ་གཙོ་བོ་གལ་གནད་ཆེ་ཤོས་དེ་འདི་རེད་ད། གལ་གནད་ཆེ་ཤོས་དེ་དཔེར་ན་ད་ང་ཚོ་གི་དེ་དཔེ་ཆ་བཞག་ན་ཡིན་ན་ད་ལྟ་དཔེར་ན་སྤྱན་རས་གཟིགས་ཀྱི་མ་ཎི་གཟུངས་སྔགས་འདྲ་བ་ཡིན་ན་མདུན་ལ་སྤྱན་རས་གཟིགས་ཕྱག་བཞི་པ་དེ་སྒོམ། འདིའི་ཐུགས་ཀ་ལ་ཨ་ནི་ཡིག་དྲུག་ཨོཾ་མ་ཎི་པདྨེ་ཧཱུྃ་བཀོད་ནས་ཨ་ནི་ད་སྔགས་ཟེར་ཡ་དེ་རེད། དེ་འདྲས་ཅིག་ཡོང་བ་ལ་དང་པོ་སོ་སོ་གི་སེམས་ལ་ད་སྤྱན་རས་གཟིགས་ཀྱི་ཕྱག་བཞི་པའི་གི་གཟུགས་བརྙན་དེ་བློ་ལ་འཆར་དགོས་ར། དེ་འཆར་བསྡད་ཀྱི་ཆེད་དུ་ཨ་ནི་སྐུ་ཐང་འདི་མདུན་ལ་འདུག་སེ་བཤམས་བཞག་ཡིན་ན་ཨ་ནི་དེ་ལ་ཅིག་མཇལ། འདི་ནས་སོ་སོ་གི་སྒོམ་ཡ་དེ་རེད། དེ་ཡིན་ཙམ་པ་ད་ལྟ་གི་བོད་བརྒྱུད་ནང་བསྟན་ནང་ལ་སྐུ་ཐང་གི་ད་དགོས་པ་གཙོ་བོ་ཉིན་རེ་ཉིན་རེ་གི་ད་དགོས་པ་གཙོ་བོ་གཅིག་དེ་རེད། དེ་ནང་བཞིན་དེ་ཨ་ནི་ད་ཉིན་རེ་ཉིན་རེ་ལ་སྟོན་པའི་གི་སྐུ་ཐང་ཡིན་ནའི་རེད། ཨ་ནི་སྤྱན་རས་གཟིགས་སྐུ་ཐང་ཡིན་ནའི་ག་རེ་དེ་ལ་དམིགས་ནས་ཨ་ནི་དེ་མཇལ་བ་ཙམ་གྱིས་ཨ་ནི་ཕན་ཡོན། ཨ་ནི་དེ་ལ་དམིགས་ནས་ཨ་ནི་ཕྱག་མཆོད་འབུལ་ག་རེ་བྱེད་ན་ཡིན་ན་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་ཙང་ཨ་གཙོ་བོ་ཚོགས་བསགས་སྒྲིབ་པ་སྦྱང་ཡ། འོ་དེ་འདྲའི་ཆེད་དུ་ཡིན་ཙང་ང་ཚོ་གི་ཐང་ག་དེ་བོད་བརྒྱུད་ནང་བསྟན་ཡིན་ན་ཁྱིམ་ཚང་ཡིན་ནའི་རེད། དགོན་པ་ཡིན་ནའི་རེད། ཚང་མ་ལ་ཉིན་རེ་ཉིན་རེ་འཚོ་བའི་ནང་མེད་དུ་མི་རུང་བའི་དཔེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་བསམ་གྱི་འདུག་ལགས་སེ་ཨ་ལགས། ད་ཐང་ག་དང་སྒོམ་གཉིས་བར་འབྲེལ་བ་ཤུགས་ཆེན་པོ་ཡོད་རེད་ཅེས་གསུང་གི་འདུག་ཨ་ལགས། དེའི་འགྲེལ་བཤད་མདོར་བསྡུས་ཤིག་གནང་རོགས་གནང་། སྤྱིར་བཏང་ང་ཚོ་སྒོམ་དང་ཐང་ག་བར་གྱི་ དྲི་བ་ག་རེ་ཡོད་ཟེར་ན། སྤྱིར་བཏང་ང་ཚོ་གི་ད་ཉམས་ལེན་ག་རེ་བྱེད་ན་སྔགས་ཉམས་ལེན་བྱེད་པའི་སྐབས་སུ་རྫས་སྔགས་ཏིང་ངེ་འཛིན་གསུམ་ཚང་བ་རེད། སྔགས་ཟེར་ན་དཔེ་བྱས་ན་ང་ཚོ་དཔེར་ན་སྤྱན་རས་གཟིགས་འདྲ་བོ་ཡིན་ན་སྤྱན་རས་གཟིགས་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་རང་རེད། ཨ་ནི་སྔགས་འདི་ར། རྫས་ཨ་ནི་ད་སྤྱན་རས་གཟིགས་ལ་ཡར་ཕུལ་ཡག་གི་མཆོད་པའི་རྫས། ད་ཏིང་ངེ་འཛིན་ཟེར་དེ་སྒོམ་དེ་རེད། ད་སྒོམ་དེ་ག་རེ་ཟེར་ན་སྤྱན་རས་གཟིགས་དེ་སྒོམ་དགོས་རེད། སྤྱན་རས་གཟིགས་སྒོམ་པ་ལ་དང་པོ་སེམས་ལ་དཔེར་ན་སེམས་ལ་སྒོམ་པ་ལ་དེ་སྒོམ་བྱའི་ཡུལ་དེ་བློ་ལ་འཆར་དགོས་ར། འཆར་བ་ལ་དཔེར་ན་ང་ཚོ་དཔེར་ན་སོ་སོ་གི་ཨ་མ་ཡིད་ལ་སྒོམ་པ་ཡིན་ན་དང་པོ་ཨ་མ་ཅིག་མཐོང་བྱས་གཞི་ནས་ཨ་མ་ཡིད་ལ་སྒོམ་དགོས། དེ་ནང་བཞིན་དཔེར་ན་ད་ལྟ་རྫས་སྔགས་ཏིང་ངེ་འཛིན་གསུམ་སྒོམ་དེ་ར། དཔེར་སྤྱན་རས་གཟིགས་ནི་སྤྱན་རས་གཟིགས་སྒོམ་པ་ལ་དང་པོ་སྤྱན་རས་གཟིགས་ད་སྤྱན་རས་གཟིགས་ཀྱི་གཟུགས་བརྙན་དེ་མཇལ་དགོས་ར། དེ་ཡིན་ཙམ་པ་ང་ཚོ་ཐང་ག་ཅིག་ཡོད་པ་ཡིན་ན་ཐང་ག་ལ་བལྟས་བྱས་ཨོ་སྤྱན་རས་གཟིགས་དེ་འདྲས་ཅིག་འདུག་ཕྱག་བྱས་པ་ཞལ་དཀར་པོ་དེ་འདྲས་ཅིག་འདུག་བསམ་པའི་ཐོག་ནས་འདི་བསམ་དེ་ནས་སོ་སོ་གི་དེ་བསམ་བློ་བཏང་དེ་མདུན་ལ་སྤྱན་རས་གཟིགས་དེ་དངོས་ཡོད་བསམ་པའི་སྒོམ་བྱས་དེའི་ཐུགས་ཀ་ལ་ད་ལྟ་དེ་ག་ས་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་བཀོད། དེ་ནས་མ་ཎི་བསགས་པ་ཡིན་ན་རྫས་སྔགས་ཏིང་ངེ་འཛིན་ཟེར་བས་ན་མ་ཎི་བགྲང་བ་ཡིན་ན་མ་ཎི་བགྲང་སྟངས་བགྲང་ལུགས་མཚན་ལྡན་གཞུང་ནས་བཤད་པ་དེ་དཔེ་དེ་རིང་ང་ཚོ་ད་ཟེར་ནས་འགྲིག་གི་མ་རེད། ཡིན་ནའི་དེ་བས་ན་མ་ཎི་མདུན་ལ་སྤྱན་རས་གཟིགས་ཁྱོན་ནས་མ་སྒོམ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ན་སྤྱིར་བཏང་ཕན་ཡོན་ཡོད། ད་ཡིན་ནའི་གཞུང་རང་ནས་དཔེ་ཆ་རང་ནས་གསུངས་བཞག་རྒྱུ་གི་མཚན་ཉིད་པ་ཏག་ཏག་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙམ་པ་ལ་འདི་ཐང་ག་དེ་དང་སྒོམ་དེ་འབྲེལ་བ་ག་རེ་ཞིག་ཐང་ག་དེ་སྒོམ་གྱི་དམིགས་རྟེན་རེད། དམིགས་རྟེན་ཟེར་ན་ག་རེ་ད། སྤྱན་རས་གཟིགས་སྒོམ་པ་ཆོས་སོ་དང་པོ་སྤྱན་རས་གཟིགས་ཀྱི་ཁོ་རང་དོན་སྤྱི་ཆགས་ཡག་གི་ཆེད་དུ་དང་པོ་དམིགས་རྟེན་ཟེར་ནས་མི་འདུག་དམིགས་རྟེན་གྱི་ཆགས་ཡག་གི་རྐྱེན་དེ་ཐང་ག་ཆགས་འདུག་ཐང་ག་དེ་དང་སྒོམ་གཉིས་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་ཡིན་ཙམ་པ་ནང་དུ་ཉིན་རེ་ཉིན་རེ་ནང་ལ་ཐང་ག་དེ་སོ་སོ་གི་ནང་ལ་བཤམས་ཡ་ཡིན་ནའི་རེད། དགོན་པའི་ནང་ཐང་ག་མཇལ་ཡ་དེ་ཚོ་དཔེ་གལ་ཆེན་པོ་ཡོད་རེད། འོ་དེ་འདྲ་ཅིག་རེད། སྒོམ་དང་འབྲེལ་བ་ཡོད་རང་དེ། ལགས་སེ། ད་ཐང་ག་བཞེངས་དུས་ཙམ་པ་རྒྱུ་མཚན་མ་འདྲ་མ་འདྲ་གི་སྒང་ནས་ཐང་ག་བཞེངས་སྲོལ་ཡོད་དུས་འདིའི་ཐད་ལ་ཨ་ལགས་ཀྱིས་འགྲེལ་བཤད་མདོར་བསྡུས་ཤིག་གནང་དང་། ཐང་ག་བཞེངས་པའི་དགོས་པ་རང་རེད། དེ་དག་ང་ཚོ་ཐང་ག་བཞེངས་ཟེར་གྱི་འདུག་ཐང་ག་བཞེངས་ཟེར། སྟོན་པའི་གི་སྐུ་བཞེངས་ཟེར། གནའ་སྔ་མོ་ཡིན་ན་ད་རྒྱ་གར་ཡིན་ན་ད་ཐང་ག་མེད་དུས་ཙམ་པ་སྟོན་པའི་སྐུ་བཞེངས་གི་ར། སྐུ་འདྲ་རང་བཞེངས། སྐུ་འདྲ་རང་བཞེངས་པས་རྒྱ་གར་ད་རྒྱ་གར་དུ་གནས་མཇལ་བ་དུས་ཙམ་པ་རྡོ་ཡི་སྐུ་དཔེ་མང་པོ་ཡོད་རེད། ཚང་མ་སྐུ་བཞེངས་པ་རེད། ད་བོད་ལ་ཡིན་ན་དེ་འདྲའི་སྐུ་བཞེངས་ཐུབ་ཀྱི་མེད་དུས་ཙམ་པ་བོད་ལ་ག་རེ་སྟོན་པའི་གི་སྐུ་རི་མོ་གི་ཡར་བཞེངས་ཀྱི་ཡོད་རེད། དེ་སྟོན་པའི་གི་སྐུ་བཞེངས་པ་ཕན་ཡོད། དཔེར་ན་ང་རང་གིས་དཔེར་ན་ད་སོ་སོ་གི་བཞེངས་མ་ཐུབ་ཡིན་ན་སོ་སོ་གི་ཡོན་ཕུལ། ཐང་བྲིས་པ་ལ་ཡོན་ཕུལ་བྱས་དཔེར་ན་སྟོན་པའི་གི་སྐུ་བཞེངས་པ་ཡིན་ན་ཁྱོད་རང་གི་སྟོན་པའི་སྐུ་བཞེངས་པའི་ཕན་ཡོན་དེ་ཡོད་རེད། ར། དེ་ནས་གི་ཁྱོད་རང་དཔེར་ན་ད་དཔེར་ན་ང་ཚེ་རིང་པོ་བདེ་བོ་བྱུང་སོང་ན་དཔེར་ན་ཚེ་ལས་ཀྱི་སྒྲོལ་དཀར་གྱི་སྐུ་བཞེངས། དེ་ནས་ཤེས་སོ་སོ་གི་ཡང་ཅིག་གི་ནོར་ལོངས་སྤྱོད་ཡོང་དགོས་སོང་ན་ཛམ་བྷ་ལ་སོགས་པའི་ནོར་ལྷ་གི་སྐུ་བཞེངས། རེད། དེ་ནས་སོ་སོ་ཡང་ཅིག་ཤེས་རབ་འཕེལ་དགོས་བྱུང་སོང་ན་འཇམ་དཔལ་དབྱངས་ཀྱི་སྐུ་བཞེངས། འོ་དེ་ཚོ་ལ་སོགས་པ་བཞེངས་དུས་ཙམ་པ་དེ་ལ་བརྟེན་བྱས་སོ་སོ་ལ་བསོད་ནམས་འཕེལ། བསོད་ནམས་འཕེལ་བ་དེ་ནི་སོ་སོ་གི་བསམ་དོན་འགྲུབ་པ་དེ་ད་སྐུ་བཞེངས་པའི་དགོས་པ་དེ་གཅིག་ཆགས་བསྡད་ཡོད་རེད། དེ་གཅིག་ར། གཉིས་པ་དེ་སྐུ་བཞེངས་ཚར་ནས་ག་བྱེད་རེད། སྐུ་དེ་ལ་དམིགས་ནས་ཨ་ནི་སོ་སོ་གིས་མཇལ་བ་ཡིན་ན་ང་ཚོ་ད་དཔེར་ན་གཞུང་དུ་འདི་གསུངས་པ་དཔེར་ན་བདེ་གཤེགས་སྙིང་པོའི་སྐུ་ལ་རི་མོ་བྲིས་བཞག་རྒྱུ་ད་དཔེར་ན་ཁོང་ཁྲོ་གིས་སྟོན་པའི་སྐུ་ལ་ཅིག་མཇལ་བ་ཡིན་ན་ཡང་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད། དཔེ་བཤད་ན་བདེ་གཤེགས་སྐུ་གཟུགས་རྩིག་ངོས་བྲིས་པ་ལ། ཁུ་ཤིང་པ་ནི་སེམས་ཀྱིས་བལྟས་ན་ཡང་། དེ་ནས་རིམ་བཞིན་སངས་རྒྱས་བྱེ་བ་མཐོང་ཟེར། དཔེར་ན་སངས་རྒྱས་ཀྱི་སྐུ་གཟུགས་རི་མོ་བྲིས་བཞག་རྒྱུ་དེ་དཔེ་ཁོང་ཁྲོ་དབང་གིས་མིག་ཅིག་བལྟས་པ་ཡིན་ན་ཡང་བསོད་ནམས་དཔག་ཏུ་མེད་པ་བསགས་ཡོད། ད་དེ་འདྲ་ཞིག་བྱས་ད་སོ་སོ་གི་ཉིན་རེ་ཉིན་རེ་དཔེར་ན་ཁྱིམ་ཚང་ཁྱིམ་འདྲ་བོ་ཅིག་ཡིན་ན་དེ་ལ་སྟོན་པའི་གི་སྐུ་ཅིག་ཡོད། སྟོན་པའི་གི་སྐུ་ཐང་ཅིག་ཡོད་ན་ད་ཞོགས་ཀས་ལངས་དུས་ཅིག་མཇལ་གྱི་རེད། ཉིན་གུང་ཡར་མར་ཅིག་ཟླ་བ་ཁ་ལག་ཟ་བའི་སྐབས་སུ་མཇལ་གྱི་རེད། དགོང་དག་མར་ཉལ་དུས་ཅིག་མཇལ་གྱི་རེད། དེ་ཚང་མ་བསོད་ནམས་དཔག་ཏུ་མེད་པ་བསགས་ཐུབ་རེད། ད་འདི་ལ་ད་དུང་ད་འདི་ལ་དམིགས་ནས་ཕྱག་མཆོད་འབུལ་ད། མཆོད་འབུལ་དཔེར་ན་ཕྱག་འཚལ་བ་ཡིན་ན་རེད། ཡོན་ཆབ་ཕུལ་བ་ཡིན་ན་རེད། སྤོས་ཕུལ་བ་ཡིན་ན། བདུག་སྤོས་ཕུལ་བ་ཡིན་ན། མར་མེ་ཕུལ་བ་ཡིན་ན། དེ་འདྲ་བྱས་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་པ་ཡིན་ཙང་ང་ཚོ་གི་ད་ལྟ་སྐུ་དངོས་གནས་བྱས་ན་ང་ཚོ་གི་ད་ཁྱིམ་ཚང་སོ་སོ་ནང་ལ་དགོན་པ་སོ་སོ་ནང་ལ་ཐང་ག་བཞེངས་ཡ་དེ་ག་རེ་རེད། ཐང་ག་དུ་བཞེངས་ཡ་ག་རེ་གཙོ་བོ་དེ་ལ་དམིགས་ནས་ཚོགས་བསགས་སྒྲིབ་པ་སྦྱང་དེ་གཅིག་རེད། ད་དེ་ན་གལ་ཆེ་ཤོས་དེ་གི་སྒོམ་དེ་རེད། ད་སྒོམ་དེ་ད་ལྟའི་དེ་དེ་ག་རེ་ང་ཚོ་མཇལ་ནས་ར། ད་དམིགས་ནས་སོ་སོ་གི་མདུན་ལ་དཔེ་སྟོན་པའི་སྐུ་ཅིག་ཡོད་ན་སྟོན་པའི་སྐུ་ལ་དང་པོ་སྟོན་པའི་སྐུ་ལ་ཡག་པོ་ཅིག་མཇལ། དེ་ནས་སེམས་ཀྱིས་སྟོན་པའི་སྐུ་སོ་སོ་གི་སེམས་ཀྱིས་སྟོན་པའི་སྐུ་གི་གཟུགས་བརྙན་ཅིག་བཟོས། འོ་དེ་ལ་ཨ་ནི་དད་པ་བྱེད་ཅིག་བྱས་ཏེ་ད་སྟོན་པའི་གི་ད་ལྟ་དེ་སྒོམ་དང་འབྲེལ་བ་ཡོད་གཙོ་བོ་དེ་འདི་ཆགས་འདུག་ལགས་སེ་ཨ་ལགས། ད་དུས་ཚོད་ཀྱི་རྐྱེན་པས་དེ་རིང་གི་ལེ་ཚན་འདི་དེ་མཚམས་བཞག་ཡིན། ཨ་ལགས་ཁྱེད་རང་གིས་དུས་ཚོད་བཏོན་གནང་བྱས་ཐང་གའི་དོན་སྙིང་དང་ད་དེའི་ལོ་རྒྱུས་སོགས་ཀྱི་ཐད་ནས་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞེས་ཞུ་ཡིན། ལགས་སོ་ལགས་སོ། ད་ལྟ་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་འཇོམས་ལྷ་མོ་ཡིན། རྣམ་ལྷན་རྒྱས་ཀྱིས་ཐེངས་འདིའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། མཇུག་ཏུ་དཔྱད་བརྗོད་གླེང་སྟེགས་ལེ་ཚན་ནང་ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་དྲིལ་ལས་དོན་ཚོགས་ཆུང་གིས་བོད་ཀྱི་དཀའ་ངལ་སེལ་བའི་ཁྲིམས་འཆར་ལ་སྤྱི་མོས་ཀྱིས་གཏན་འབེབས་གནང་པ་དེའི་ནང་རྒྱ་ནག་གཞུང་གིས་བོད་མིའི་འགོ་ཁྲིད་དང་ལྷན་དུ་གྲོས་མོལ་བྱ་རྒྱུར་སྐུལ་འདེད་གཏོང་རྒྱུར་ཤུགས་སྣོན་ཆེ་ཙམ་སྐྱོན་དགོས་པ་དང་། རྒྱ་ནག་གཞུང་གིས་བོད་སྐོར་ལ་འཁྱོག་བཤད་ལ་གདོང་ལེན་བྱེད་པའི་ཁྲིམས་ཡིག་དེ་གོམ་གང་མདུན་སྤོས་བྱས་པ་ཞིག་ཡིན་པར་བརྟེན་ནས། ཁྲིམས་འཆར་དེའི་གནས་བབ་དང་དེའི་གལ་གནད་ཐད་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པའི་ལས་ཚབ་བཀྲ་ཤིས་དབང་ཕྱུག་ལགས་དང་། གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཕན་ཚུན་དཔྱད་གཞིའི་གླེང་མོལ་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་བདུན་ཕྲག་འདིའི་དཔྱད་བརྗོད་གླེང་སྟེགས་ཀྱི་ལེ་ཚན་ནང་། ཉེ་ཆར་སྤྱི་ཟླ་4པའི་ཚེས་16ཉིན་ཨ་མི་རི་ཀའི་གྲོས་ཚོགས་དེ་སྔ་འོག་མ་ནས་ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ཚད་མཐོ་བོའི་རྒྱབ་སྐྱོར་ཐོབ་ནས་གཏན་འབེབས་ཟིན་པའི་གི་རྗེས་སུ་ཨ་ནི་ད་ལྟ་ཕྱི་ཟླ་4པའི་ཚེས་16ཉིན་གྲོས་ཚོགས་གོང་མའི་ནང་ཨ་ནི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་ད་ཁྲིམས་འཆར་འདི་ལ་སྤྱི་མོས་ཀྱི་རྒྱབ་སྐྱོར་ཐོབ་པ་དང་འབྲེལ་བྱས། ད་གྲོས་ཚོགས་གོང་མའི་གི་བགྲོ་གླེང་གི་ལས་རིམ་ནང་དུ་ཚུད་པའི་གི་ཁྲིམས་འཆར་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལས་རིམ་འདི་ད་ལྟའི་ཆ་ལ་ད་ལྟ་ཉེ་ཆར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བཅར་འདྲི་དང་ལེན་སྐབས་གསུངས་པ་ནང་བཞིན་བརྒྱ་ཆ་75ཙམ་ཅིག་གང་ལྟར་རྒྱབ་སྐྱོར་ཐོབ་ཟིན་པའི་གི་ཁྲིམས་འཆར་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་རིང་གི་ལེ་ཚན་འདིའི་ནང་ལོགས་ལ་ཅིག་ཁྲིམས་འཆར་འདིའི་གི་བརྒྱུད་རིམ་རེད། ད་ག་ནང་བཞིན་ཨ་མི་རི་ཀའི་གི་གཞུང་དང་གྲོས་ཚོགས་འཐུས་མི་ཁག་གིས་བོད་པའི་གི་གནད་དོན་དང་འབྲེལ་བྱས་ད་བར་ཁྲིམས་འཆར་ཁག་ལ་རྒྱབ་སྐྱོར་གནང་བའི་གི་རྗེས་སུ་བོད་པའི་གི་གནད་དོན་འདིའི་ཐོག་ལ་རྒྱལ་སྤྱིའི་ནང་ལོགས་ལ་ཅིག་ཐུགས་སྣང་གནང་མཁན་ཇེ་མང་དུ་ཕྱིན་པའི་གི་གནད་དོན་དང་འབྲེལ་བྱས་གླེང་མོལ་ཞུ་ཡས་ཡིན། ད་རིང་གི་ལེ་ཚན་འདིའི་ནང་མཉམ་ཞུགས་བྱེད་མཁན་གཅིག་ང་བསྟན་འཛིན་བདེ་སྐྱིད་ཡིན། གཅིག་ང་བཀྲ་ཤིས་དབང་ཕྱུག་ཡིན། ད་ལྟ་ཁྲིམས་འཆར་འདིའི་གི་སྐོར་ལ་ཡ་ད་དེ་རིང་ང་ཚོ་བཀའ་མོལ་ཞུ་ཡ་དུ་ཆགས་འགྲོ་གི་ཡོད་རེད། ཁྲིམས་འཆར་འདི་སྤྱིར་བཏང་ནས་ད་ལྟ་ཁ་སང་བསྟན་འཛིན་བདེ་སྐྱིད་ལགས་ཕ་གིའི་གྲོས་ཚོགས་ལ་ཡ་ཕེབས་བྱས་འདིའི་སྐོར་ལ་གནས་ཚུལ་བཟོས་གནང་བ་རེད། ཨ་ནི་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དེ་ཨ་རིའི་རྒྱལ་ས་ཁུལ་ལ་ཡ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ང་ཚོ་བཅར་འདྲི་ཞུས་བྱས་བཀའ་མོལ་ཞུས་པ་འདི་འདྲ་བྱུང་བསྡད་ཡོད་རེད། གང་ལྟར་འདིའི་ནང་ལ་ཁྲིམས་འཆར་འདི་ད་གཙོ་བོ་རྒྱ་ནག་གཞུང་ལ་ཡ་ད་གནོན་ཤུགས་སྤྲད་ཡག་བོད་རྒྱའི་གྲོས་མོལ་དང་འབྲེལ་བ་ཡོད་པའི་ཐོག་ལ་ཡ་ད་གནོན་ཤུགས་སྤྲད་ཡག་གི་ཁྲིམས་འཆར་ཅིག་ཆགས་འགྲོ་གི་ཡོད། ལྷག་པར་དུ་ད་ཁྲིམས་འཆར་འདི་ད་ལྟ་ཨ་རིའི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་དང་པོ་ངོ་སྤྲོད་གནང་། གཞུག་གུ་འདིའི་རྗེས་ལ་ཡ་ད་ལྟ་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་2023གྱི་ཕྱི་ཟླ་11ནང་ལོགས་ལ་ཡ་གཏན་འབེབས་གནང་བ་རེད། དེའི་རྗེས་ལ་ཡ་ད་ལྟ་སྤྱི་ཟླ་2པའི་ཚེས་པ་15ལ་ཡ་ཨ་རིའི་གྲོས་ཚོགས་འོག་མའི་གི་ནང་ལོགས་ལ་ཡ་ཆེས་མང་མོས་ཀྱི་ཐོག་ནས་གྲོས་ཚོགས་འཐུས་མི་352ཀྱིས་རྒྱབ་སྐྱོར་གནང་བྱས། ད་གང་ལྟར་ཁྲིམས་ཡིག་འདི་ཁྲིམས་འཆར་འདི་ལ་ཡ་ཨ་ནི་གྲོས་ཚོགས་འོག་མ་ནས་རྒྱབ་སྐྱོར་གནང་བྱས་ཐོན་པ་རེད། ཐོན་ནས་ད་ཨ་རིའི་གྲོས་ཚོགས་གོང་མའི་ནང་ལ་ཡ་ད་ཁྲིམས་འཆར་འདི་བསྣམས་ཕེབས་དགོས་ཀྱི་ཡོད་རེད། བྱེད་དུས་ཙམ་པ་གྲོས་ཚོགས་འོག་མ་དང་གོང་མ་གཉིས་ཆར་ལོགས་ལ་ཡ་ཕེབས་དགོས་ཀྱི་ཡོད་དུས། ཨ་ནི་དང་པོ་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་ལོགས་ལ་འདི་ཞིབ་འཇུག་ཞིག་གནང་དགོས་ཀྱི་ཡོད་རེད། དེ་ཕྱི་འབྲེལ་གྱི་གནད་དོན་དང་འབྲེལ་བ་ཡོད་པ་ཡིན་དུས། འདིའི་ནང་ལོགས་ནས་ཡ་གལ་སྲིད་དགག་པ་བརྒྱབ་ཡ་ད་དེ་འདྲའི་ཉེན་ཁ་ཞེ་པོ་ཅིག་ཡོད་རེད་ཟེར་གྱི་འདུག་ད་འདི་དེ་ལ་ཡ་དགག་པ་མེད་པ། ཨ་ནི་སྤྱིར་བཏང་འདི་ཐབས་ཇུས་དང་ལྡན་པ་ཞིག་ལ་ཡ་ང་ཚོ་འདུག་སྟེ་ཟུར་ནས་གཟུ་བོར་གནས་པའི་ཐོག་ནས་ལྟ་ཞིབ་བྱས་པའི་སྐབས་ལ་ཡ་དོ་སྣང་བྱུང་ཡ་གཅིག་ག་རེ་བྱུང་ཟེར་ན། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དེ་ཨ་རིའི་རྒྱལ་ས་དངོས་ལ་ཡ་ཆིབས་བསྒྱུར་གནང་ཡ་དེ་དུས་ཚོད་འདི་མ་འགྲིག་ལྷུན་གྲུབ་བཟོ་འདྲ་ཞིག་བྱུང་བ་རེད་གསུང་གི་འདུག་ད་ལྟ་འདི་སྲིད་སྐྱོང་མཆོག་གིས་ང་ཚོ་བཅར་འདྲི་ཞུ་བའི་སྐབས་ལ་ཡ་གསུང་གི་འདུག་འདི་གང་ལྟར་དུས་ཚོད་དེ་སྟབས་འགྲིག་པོ་ཞེ་པོ་ཅིག་བྱུང་བྱས། ཨ་ནི་ཁྲིམས་འཆར་དེ་གྲོས་ཚོགས་འོག་མའི་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ནང་ལོགས་ལ་ཡ་བསྣམས་ཕེབས་ཡ་ཡིན་པ་དེ་མཁྱེན་པ་དང་། འདིའི་ཉི་མ་གཅིག་གོང་ལ་ཡ་ཨ་ནི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་རེད། ད་ག་ནང་བཞིན་གྱི་ད་འབྲེལ་ཡོད་མི་སྣ་འགོ་ཁྲིད་དེ་ག་དེ་ལ་ཡ་མཇལ་འཕྲད་གནང་བྱས་བཀའ་མོལ་ཞུ་ཡ་དང་དེ་འདྲ་མང་པོ་ཞེ་པོ་ཅིག་བྱུང་གནང་འདུག་དེའི་གོ་སྐབས་ཡག་པོ་ཞེ་པོ་ཅིག་བྱུང་གནང་སོང་ཞེས་བྱས། སྲིད་སྐྱོང་མཆོག་གིས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དམིགས་བསལ་བཅར་འདྲིའི་སྐབས་ལ་ཡ་ནས་དེ་འདྲ་གསུང་གི་འདུག་གཅིག་རེད། ད་དེ་ནས་ད་ལྟ་ཁྲིམས་འཆར་འདི་ཁྲིམས་སུ་བསྒྱུར་ཡ་ལ་ཡ་ག་པར་སླེབས་ཡོད་རེད་ཟེར་དེའི་སྐབས་དེ། ད་ལྟ་དཔེར་ན་བོད་མིའི་སྒྲིག་འཛུགས་སྲིད་སྐྱོང་གིས་ང་ཚོ་ལ་ཡ་བཅར་འདྲི་དང་ལེན་གནང་རྗེས་གསུངས་པའི་སྐབས་དེ་ད་ལྟ་བརྒྱ་ཆ་75ཙམ་གྲུབ་པ་རེད་ཅེས་གསུངས་སོང་། ད་བརྒྱ་ཆ་25ཅིག་ལྷག་བསྡད་ཡོད་པ་འདི་ག་རེ་ཡོད་རེད་ཟེར་དུས། གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་ད་འོས་བསྡུའི་ཆེད་དུ་མར་བཏོན་ན་འདི་འོས་བསྡུའི་ཐོག་ལ་ཡ་ད་བགྲོ་གླེང་ཡོང་གི་རེད། འདི་ནས་ད་རྒྱབ་སྐྱོར་ག་ཚད་ཡོད་མེད་དང་དགག་པ་རྒྱག་མཁན་ག་ཚད་ཡོད་མེད་འདི་འདྲ་ཅིག་ཐོག་ནས་ཁོ་ལྟ་ཡ་ཅིག་ཆགས་འགྲོ་གི་ཡོད་རེད། ད་འདི་འབྲེལ་ཡོད་གནས་ཚུལ་འདི་དང་འབྲེལ་བའི་ཐོག་ལ་ཡ་སྲིད་སྐྱོང་མཆོག་གིས་ཁ་སང་བཀའ་གནང་ཡ་ལ་ཡ་སྤྱིར་བཏང་མགྱོགས་ལམ་གཅིག་དང་དལ་ལམ་གཅིག་གཉིས་ཡོད་རེད་ཅེས་གསུང་གི་འདུག་ད་མགྱོགས་ལམ་དེ་ལ་ཡ་འགོ་ཁྲིད་བརྒྱད་ཅིག་གི་རྒྱབ་སྐྱོར་དང་། འདི་རྒྱབ་ལོགས་ལ་ཡ་ཅིག་དགག་པ་རྒྱག་མཁན་མེད་པ་དེ་འདྲ་ཞིག་ཡོད་བྱུང་བ་ཡིན་ན། འདི་མགྱོགས་པོ་ཞེ་པོ་ཅིག་བྱས་བྱས་ཕྱི་ཟླ་6པའི་གོང་ལ་ཡ་གཏན་འབེབས་གནང་ཐུབ་ཡག་གི་ཐུགས་རེ་ཡོད་ཅེས་དེ་འདྲ་གསུང་གི་འདུག་ཡང་གལ་སྲིད་འདི་ཕྲན་བུ་འགོར་བའི་དབང་དུ་བཏང་བ་ཡིན་ན་ཡང་། གང་ལྟར་ཕྱི་ཟླ་7པའི་ནང་ལོགས་ལ་ཡ་ ད་གཏན་འབེབས་གནང་ཐུབ་ཡག་གི་ཐུགས་རེ་གནང་གི་འདུག་གང་ལྟར་གལ་ཆེ་ཤོས་འདི་ད་འོས་བསྡུའི་གི་ལས་རིམ་གོང་ལ་ཡ་གཏན་འབེབས་གནང་ཡག་འདི་གལ་ཆེ་བ་བརྩི་གནང་གི་འདུག་གང་ཡིན་ཟེར་ན་འདི་གོང་ལ་ཡ་གཏན་འབེབས་གནང་མ་ཐུབ་པ་ཡིན་ན་ཁྲིམས་ཡིག་དེ་མར་ཟག་འགྲོ་གི་ཡོད་རེད། ཁོ་ཟག་པ་ཡིན་ན་ཡང་གཞི་ནས་ཡང་ཅིག་ཁྲིམས་ཡིག་གསར་པ་ཅིག་གི་ངོ་བོའི་ཐོག་ནས་ཡང་དེ་གྲོས་ཚོགས་ནང་བསྣམས་ཕེབས་དགོས་ཀྱི་ཡོད་རེད། ཡང་བརྒྱུད་རིམ་འདི་ཆ་ཚང་ཅིག་བརྒྱུད་དགོས་ཀྱི་ཡོད་དུས་ཡང་དེ་སྐུ་ངལ་ཞེ་པོ་ཅིག་ཡོད་རེད། ད་གང་ལྟར་དེ་ཛ་དྲག་གི་དུས་ཚོད་ཅིག་ཡིན་དུས་ཙམ་པ་དེ་སྐུ་ངལ་ཅིག་ཡོད་རེད། བྱེད་དུས་ཙམ་པ་དེའི་གི་ཐོག་ནས་ཁྲིམས་ཡིག་འདི་ད་ལྟ་ད་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་འདི་གཏན་འབེབས་གནང་ཚར་བ་ཡིན། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་པ་འདི་ཡང་གནད་འགག་ཅིག་རེད་ཅེས་གསུང་མཁན་དེ་འདྲ་མང་པོ་ཡོང་གི་འདུག་གང་ཡིན་ཟེར་ན་འདི་གྲོས་ཚོགས་གོང་མའི་ནང་ལོགས་ལ་འདི་བགྲོ་གླེང་དང་ཨ་ནི་རྒྱབ་སྐྱོར་གནང་མཁན་གྲངས་འབོར་དེ་ཅིག་གཟིགས་པའི་སྐབས་ལ་ཡ་འདི་གནད་འགག་ཅིག་ཆགས་ཀྱི་རེད་ཅེས་དེ་འདྲའི་གསུང་སྲོལ་ཡོང་གི་འདུག་གང་ལྟར་འདི་གྲོས་ཚོགས་གོང་མའི་ནང་ལ་གཏན་འབེབས་གནང་རྗེས་སྲིད་འཛིན་གྱི་མཚན་རྟགས་བསྐྱོན་པའི་ཉིན་མོ་དེ་ནས་ཨ་ནི་ཁྲིམས་ཡིག་འདི་གཏན་ལ་ཕབ་འགྲོ་གི་ཡོད་རེད་ཅེས་འདི་ཞིག་ཞུ་ཡ་ཡིན། དེ་ནས་ད་ཁྲིམས་ཡིག་འདི་གི་གལ་གནད་ག་རེ་རེད་ཟེར་ཡ་འདི་ང་ཚོ་ད་དཔྱད་པ་བྱེད་དགོས་ཡ་གཅིག་རེད། སྤྱིར་བཏང་ད་ལྟ་བོད་པའི་གནད་དོན་དང་འབྲེལ་བ་ཡོད་པའི་ཐོག་ལ་ཨ་མི་རི་ཀའི་ཁྲིམས་ཀྱི་བཅའ་བཞག་པ་ད་ལྟ་ནང་ལོགས་ལ་ཡ་ཁྲིམས་ཡིག་གལ་གནད་ཆེ་བ་གཉིས་གསུམ་བྱུང་ཡོད་རེད། ད་གསུམ་ནང་ལོགས་ནས་དང་པོ་དེ་བོད་ཀྱི་སྲིད་བྱུས་ཀྱི་ཁྲིམས་ཡིག་2002ཟེར་ཡ་ཅིག་རེད། ད་ལྟ་འདི་ཁྲིམས་ཡིག་ད་ག་རང་ལ་ཡ་བསྐྱར་བཅོས་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་ཁྲིམས་ཡིག་དཔེར་ན་ཕྱི་ལོ་2020ཐམ་པ་ལོ་ལ་ཡ་ཁྲིམས་ཡིག་བསྐྱར་བཅོས་ཤིག་བྱུང་བ་རེད། འདི་ཁྲིམས་ཡིག་2002ཀྱི་ཁྲིམས་ཡིག་དེ་ལ་ཡ་བསྐྱར་བཅོས་གནང་བ་ཆགས་འགྲོ་གི་ཡོད་རེད། ད་ལྟ་2024ལོ་ལ་ཡ་དེ་ཞུ་གཏུག་གནང་བཞིན་པའི་གནས་ཚུལ་འདིའི་ཁྲིམས་ཡིག་འདི་ད་ག་རང་ཕྱི་ལོ་2002ཀྱི་ཁྲིམས་ཡིག་དེ་ལ་ཡ་བསྐྱར་བཅོས་འགྲོ་གི་ཡོད་པ་ཅིག་ཆགས་འགྲོ་གི་ཡོད་རེད། ད་འདི་མ་ཡིན་པའི་ཁྲིམས་ཡིག་ག་རེ་ཡོད་རེད་ཟེར་དུས་བོད་ནང་ལོགས་ཕར་འགྲོ་ཚུར་འོང་གི་ཐོག་ལ་ཡ་འདྲ་མཉམ་གྱི་གནས་བབ་དགོས་ཀྱི་རེད་ཟེར་ཡ་གི་ཕྱི་ལོ་2018ལོ་ལ་ཡ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཁྲིམས་གཞི་ཅིག་གཏན་འབེབས་གནང་། འདི་ཁྲིམས་ཡིག་དེ་གཏན་འབེབས་གནང་པའི་རྗེས་ལ་ཡ་ཨ་རིའི་མི་སེར་བོད་ནང་ལོགས་ལ་ཕར་སྐྱོད་ཡག་གི་གྲངས་འབོར་དེ་ཇི་ཙམ་ཡོད་པ་དེའི་ཚོད་ཀྱིས་ཨ་མི་རི་ཀའི་ནང་ལོགས་ཡིན་ན་ཚུར་བཏང་གི་ཡིན་ཟེར། ད་གཅིག་པ་དགོས་རེད་ཟེར་ཏེ་ཕར་ལྔ་འགྲོ་ན་ཚུར་ལྔ་ཡ་བཏང་དགོས་ཀྱི་རེད་ཟེར་ཆོག་པ། ད་དེ་འདྲས་ཀྱི་གནས་ཚུལ་ཅིག་གི་ཐོག་ནས་གང་ལྟར་ཁྲིམས་ཡིག་འདི་ཡོང་བསྡད་ཀྱི་ཡོད་རེད། ད་གང་ལྟར་ཁྲིམས་ཅིག་བསྒྱུར་ཚར་བའི་རྗེས་ལ་ཨ་མི་རི་ཀའི་ཕྱི་སྲིད་ཀྱི་གནད་དོན་ཅིག་ཡིན་དུས་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་འདི་གྲོས་ཚོགས་ལ་ཡ་སྙན་སེང་ཞུ་དགོས་ཡ། སྲིད་འཛིན་ལ་སྙན་སེང་ཞུ་དགོས་ཡ། དེ་འདྲས་ཀྱི་ཐོག་ནས་སྙན་ཐོ་འགོད་འབུལ་གནང་ཡ་དང་། ད་ལོ་གཅིག་ནང་ལོགས་ལ་ཡ་སྙན་ཐོ་འགོད་འབུལ་དུས་ཚོད་རྒྱས་བཅད་ཅིག་ཐོག་ནས་སྙན་ཐོ་འགོད་འབུལ་བྱེད་དགོས་ཡ་དེ། ད་འདི་ཐོག་ལ་ལྟ་ཞིབ་གནང་དགོས་ཀྱི་རེད། བྱེད་དུས་ཙམ་པ་རང་བཞིན་གྱིས་དེ་ལ་ཡ་ཤུགས་སྣོན་ཅིག་དང་ལས་དོན་ཅིག་ཆགས་འགྲོ་གི་ཡོད་པ་འདི་གནད་འགག་ཞེ་པོ་ཅིག་རེད། ད་ཁྲིམས་ཡིག་གི་བསྒྱུར་ཚར་དུས་ཙམ་པ་ལས་དོན་འདིའི་ཐོག་ལ་ཡང་དམིགས་བཀར་གྱི་ཕྱག་ལས་གནང་མཁན་སྡེ་ཚན་ཅིག་དང་ད་འདི་ཡོང་བསྡད་ཀྱི་ཡོད་རེད། ད་འདི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ཡང་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལས་ཁུངས་ཡོད་རེད། དེ་བཞིན་གྱི་ད་རྒྱལ་སྤྱིའི་ཆོས་དད་རང་དབང་ལ་སོགས་པ་དེ་འདྲས་ཀྱི་གནས་ཚུལ་ཡོད་དུས་དེ་གས་དེ་གས་ཨ་ནི་གཟིགས་རྟོག་གནང་གི་ཡོད་རེད་ཞུ་ཡ་ཡིན། ལགས་འོ། ད་ད་གོང་ལ་བཀྲ་ཤིས་ལགས་ཀྱིས་ད་ལྟ་ཁྲིམས་འཆར་འདི་ད་རེས་ཕྱི་སྲིད་ལས་དོན་ཚོགས་ཆུང་གི་རྒྱབ་སྐྱོར་ཐོབ་པའི་གི་གནས་བབ་འདི་དུས་ཚིགས་ཀྱི་གལ་འགངས་ཅིག་ག་འདྲས་ཆགས་ཀྱི་ཡོད་པ་འདི་ངོ་སྤྲོད་གནང་བ་རེད། ད་ལྟའི་ཆ་ལ་གོང་དུ་ཞུས་པ་ནང་བཞིན་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་མི་རི་ཀའི་གི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལ་ཚེས་པ་15ནས་18 19ཉི་མ་བཞིའི་རིང་ག་དེ་འདྲས་ད་གཞུང་འབྲེལ་མི་སྣ་ཁག་མཇལ་འཕྲད་རེད། ད་ག་ནང་བཞིན་ལྷག་པར་དུ་གྲོས་ཚོགས་འཐུས་མི་ཁག་ཅིག་མཇལ་འཕྲད་གནང་སྟེ་གཙོ་བོ་དེ་ད་ལྟ་ད་ཁྲིམས་འཆར་དེའི་ཐོག་ལ་ཅིག་རྒྱབ་སྐྱོར་གནང་སྟངས་གནང་ལུགས་རེད། ད་ག་ནང་བཞིན་ཅིག་གང་མགྱོགས་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ཁྲིམས་སུ་བསྒྱུར་ཐབས་ཀྱི་གནད་དོན་ཐོག་གྲོས་བསྡུར་གནང་སླད་ཕེབས་ཡིན་པ་གི་ད་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས་དུས་ཚོད་འདི་ཡང་ད་རེས་ཕྱི་སྲིད་ལས་དོན་ཚོགས་ཆུང་གི་རྒྱབ་སྐྱོར་ཐོབ་པ་འདི་ད་ཅིག་རྒྱལ་ཁ་ཆུང་ཆུང་ཅིག་ལ་ངོས་འཛིན་གནང་བསྡད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ད་རེས་སྤྱི་བཏང་ནས་ཅིག་སྲིད་སྐྱོང་སྤེན་པ་ཚེ་རིང་རེད། ད་ག་ནང་བཞིན་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ལྷན་ཨ་མི་རི་ཀ་ལྟ་བུ་ད་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་དེ་འདྲས་གཞུང་འབྲེལ་འཚམས་གཟིགས་ཕེབས་པའི་སྐབས་གནད་དོན་གཙོ་བོ་གཅིག་འདི་ད་རྒྱལ་ཁབ་དེ་དག་གི་གཞུང་རེད། མི་མང་ནས་བོད་པའི་གི་གནད་དོན་ཐོག་ལ་གཟིགས་ཚུལ་རེད། རྒྱབ་སྐྱོར་ཐོབ་ཐབས་ཀྱི་ད་ཆེད་དུ་རང་ཕེབས་པའི་གི་གནས་སྟངས་ཅིག་ཆགས་ཡོང་དུས་ད་ལྟ་ཁྲིམས་འཆར་འདི་ཨ་མི་རི་ཀ་གི་ནང་ལོགས་ལ་ཁྲིམས་འཆར་གཏན་འབེབས་བྱུང་བའི་གི་བརྒྱུད་རིམ་ནང་ལོགས་ལ་ཅིག་བོད་པའི་གི་གནད་དོན་ཐོག་ལ་ཤུགས་རྐྱེན་བཟང་ཕྱོགས་ཀྱི་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཀྱི་ཡོད་པ་ཅིག་ད་ཁྲིམས་འཆར་གཏན་ལ་ཕབ་ཟིན་པའི་གི་ཁྲིམས་འཆར་ཁག་གི་ལག་བསྟར་བྱེད་སྟངས་དེ་ཚོ་ལ་གཟིགས་ཡོང་དུས་ཅིག་མངོན་གསལ་དོད་པོ་ཆགས་བསྡད་ཀྱི་རེད། ཅིག་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་འདི་རེད། ད་ག་ནང་བཞིན་ཅིག་ཁྲིམས་འཆར་འདི་ཚོའི་བརྒྱུད་བྱས་ཁྲིམས་འཆར་ཁག་ཅིག་གི་བརྒྱུད་བྱས་ཡང་རྒྱ་ནག་གི་དཔོན་རིགས་ཁག་གཞུང་འབྲེལ་གྱི་མི་སྣ་ཁག་གིས་བོད་ནང་ལོགས་ལ་ཅིག་བོད་མི་ད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མཁན་ཚོ་ལ་ཅིག་ཉེས་ཆད་དཔལ་འབྱོར་རེད། ད་ག་ནང་བཞིན་དེ་འདྲའི་གི་ཉེས་ཆད་བཀལ་བྱས་ཨ་མི་རི་ཀའི་ནང་ལོགས་ལ་ཅིག་རང་དབང་ལྡན་པའི་ཐོག་ནས་བསྐྱོད་མ་ཆོག་པའི་གི་ཉེས་ཆད་བཏང་པ་འདི་ཚོ་ཚང་མ་ཅིག་ད་ཁྲིམས་འཆར་འདི་ཚོ་གཏན་འབེབས་བྱུང་བའི་གི་གྲུབ་འབྲས་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟ་ཁྲིམས་འཆར་འདི་གི་གནད་འགག་ཁག་ཅིག་ད་ལྟ་བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན་རེད། འདིའི་ནང་ལོགས་ནས་ད་གཙོ་བོ་གཅིག་འདི་ཁྲིམས་འཆར་འདི་གི་ད་གལ་སྲིད་ཨ་མི་རི་ཀའི་གི་གྲོས་ཚོགས་གོང་མའི་ནང་ལོགས་ལ་གཏན་འབེབས་བྱུང་བ་བྱས། ཨ་ནི་དེ་ནས་གཏན་འབེབས་སུ་ ཆགས་ནས་ཨ་ནི་ཁྲིམས་ལ་བསྒྱུར་བ་ཡིན་ན། ཁྲིམས་འཆར་འདི་ཡི་བརྒྱུད་ནས་རྒྱ་ནག་ལ་བོད་རྒྱ་གྲོས་མོལ་བསྐྱར་གསོ་དགོས་པའི་གི་ཆབ་སྲིད་ཀྱི་གནོན་ཤུགས་ཆེན་པོ་ཞིག་སྤྲོད་ཐུབ་ཡས་ཀྱི་གདམ་ག་ཅིག་ཆགས་ཀྱི་ཡོད་པ་དང་། ད་ག་ནང་བཞིན་ཅིག་རྒྱ་ནག་གཞུང་གི་ངོས་ནས་ཨ་ནི་ངེས་པར་དུ་ད་བོད་མིའི་འགོ་ཁྲིད་དང་ལྷན་དུ་གྲོས་མོལ་སླར་གསོ་གནང་དགོས་པ་ཅིག་གནད་འགག་ཆགས་བསྡད་ཀྱི་འདུག་ད་ཁྲིམས་འཆར་འདི་གི་བརྒྱུད་བྱས་གཙོ་བོ་དེ་བོད་རྒྱ་གྲོས་མོལ་འདི་སླར་གསོ་ཡོང་ཡ་ཆགས་བསྡད་ཀྱི་ཡོད་རེད། འདི་ཨ་ནི་ད་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་ཅིག་བོད་མི་ད་བཙན་བྱོལ་ནང་ལོགས་ལ་བཞུགས་པ་དང་གཞིས་ལུས་བོད་མི་ཚང་མས་ཀྱི་རེ་བ། ད་བོད་པའི་དཀའ་རྙོག་འདི་སེལ་ཐབས་ཀྱི་ཐབས་ལམ་ད་རེད། ད་ག་ནང་བཞིན་རེ་བ་ཆེན་པོ་ཅིག་གཟིགས་ཡོང་དུས་ད་རེས་ཁྲིམས་འཆར་འདི་གི་གནད་འགག་འདི་རང་བཞིན་གྱི་འདི་ནས་ཅིག་མངོན་གསལ་དོད་པོ་ཅིག་ཆགས་བསྡད་ཀྱི་འདུག་དེའི་མཉམ་དུ་ད་ཁྲིམས་འཆར་འདི་གི་ཆ་མཚོན་པ་ཡིན་ན། ཁྲིམས་འཆར་འདི་གཏན་འབེབས་བྱུང་བ་ཡིན་ན་ཡང་རྒྱལ་སྤྱིའི་ནང་ལོགས་ལ་ཅིག་རང་དབང་ལྡན་པའི་གི་རྒྱལ་ཁབ་རེད། དམངས་གཙོ་ལྡན་པའི་རྒྱལ་ཁབ་རེད། ལྷག་པར་དུ་ད་ཅིག་ཨ་མི་རི་ཀ་འདྲ་བོ་ལྟ་བུ་ལྟ་ཕྱོགས་མཐུན་པའི་གི་རྒྱལ་ཁབ་ཚོས་ཀྱི་ཡང་ཅིག་བོད་ཐོག་ལ་མཉམ་འབྲེལ་གྱི་ཐུན་མོང་གི་ཡང་ནུས་པ་སྤུངས་བྱས་ཡང་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཡག་གི་དེ་འདྲའི་གི་ད་ཆ་རྐྱེན་གཅིག་དེའི་ཁྲིམས་འཆར་དེའི་ནང་ལོགས་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཁྲིམས་འཆར་དེའི་བརྒྱུད་བྱས་ད་བོད་ནང་ལོགས་ཀྱི་གཙོ་བོ་བོད་མི་ཚོའི་གི་ཅིག་གཞི་རྩའི་རང་དབང་གི་ཐོབ་ཐང་གཙོས་པའི་གི་ད་ཆོས་དད་རང་དབང་རེད། ད་ག་ནང་བཞིན་ཅིག་སོ་སོ་ངོ་བོ་ཉར་ཚགས་བྱེད་ཡས་ཀྱི་རང་དབང་། ཨ་ནི་རིག་གཞུང་གི་རང་དབང་ཅིག་གང་ལྟར་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཐུབ་ཡས་ཀྱི་གནད་འགག་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟ་ཁྲིམས་འཆར་འདི་གི་ཨ་ནི་བརྒྱུད་བྱས་ཨ་ནི་ད་ལས་འགན་གཙོ་བོ་གཅིག་འདི་ད་ལྟ་ད་ཨ་མི་རི་ཀའི་གི་ཕྱི་སྲིད་ལྷན་ཁང་ནང་ལོགས་ལ་ཆགས་པའི་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་གི་ཕྱག་ལས་གནང་ཡག་འདིའི་ཐོག་ལ་ཨ་ནི་འཕར་མ་ཅིག་ཤུགས་རེ་ཤུགས་རྐྱེན་ཐེབས་བྱས་ཅིག་རྒྱ་ནག་གཞུང་གིས་བོད་ཐོག་འཁྱོག་བཤད་བྱེད་བཞིན་པའི་གི་ད་ལོ་རྒྱུས་རེད། ལོ་རྒྱུས་གཙོ་བོ་ཟིན་པའི་གི་ད་སྤྱི་བཏང་ནས་བོད་ནང་ལོགས་ལ་ཅིག་བོད་མིའི་གི་གནས་བབ་གང་ལྟར་བོད་མིའི་གི་གནས་བབ་དེ་ཚོ་ཡག་པོ་ཡོད་པའི་གི་ད་འཁྱོག་བཤད་དྲིལ་བསྒྲགས་བྱས་པའི་རྒྱལ་སྤྱིའི་ནང་ལོགས་ལ་དེ་ཚོ་ལ་ཅིག་ད་ཤུགས་རྐྱེན་སྤྲད་ཡག་དང་གདོང་ལེན་བྱེད་ཡག་གི་ཐབས་ལམ་ཅིག་ད་རེས་ད་ཁྲིམས་འཆར་འདི་གཏན་འབེབས་བྱུང་པ་ཡིན་ན་དེའི་ནང་ལོགས་ཀྱི་ནང་དོན་བརྒྱུད་བྱས་དེ་འདྲའི་གི་གནད་འགག་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ལྟ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལོགས་ཉི་མ་བཞི་ལྷག་རིང་དེ་འདྲའི་གཞུང་འབྲེལ་འཚམས་གཟིགས་གནང་བའི་ཁྲོད་ལ་ཅིག་སྲིད་འཛིན་གྲོས་ཚོགས་འཐུས་མི་གོང་འོག་གཉིས་ཀའི་འཐུས་མི་མང་པོ་ཅིག་མཇལ་འཕྲད་གནང་བ་རེད། ད་ག་རླུང་འཕྲིན་ཁང་གིས་ད་ལྟ་ཁྲིམས་འཆར་འདིའི་ཕྱི་སྲིད་ལས་དོན་ཚོགས་ཆུང་ནང་ལོགས་ལ་ད་རྒྱབ་སྐྱོར་ཐོབ་པའི་རྗེས་ལ་ང་ཚོ་དེ་ཨ་མི་རི་ཀའི་གི་ད་གྲོས་ཚོགས་གོང་མའི་འཐུས་མི་བེན་ཁ་རིན་ལགས་ཐད་ཀར་དེ་དུས་བཀའ་འདྲི་ཞུ་ཡས་ཀྱི་གོ་སྐབས་བྱུང་བ་རེད། ཁོ་རང་གི་ལ་ཆ་མཚོན་པ་ཡིན་ནའི་ཅིག་སྲིད་སྐྱོང་སྤེན་པ་ཚེ་རིང་དེའི་གོང་ལ་མཇལ་ཡས་ཀྱི་གོ་སྐབས་བྱུང་བ་དང་སྐབས་དེ་དུས་ཡང་བཀའ་མོལ་གནང་ཡས་གཙོ་བོ་འདི་ཅིག་ད་རེས་ཀྱི་ཁྲིམས་འཆར་འདི་གི་གལ་འགངས་གཙོས་པའི་གི་ད་ད་རེས་གྲོས་ཚོགས་ནང་ལོགས་ལ་ཅིག་རྒྱབ་སྐྱོར་ཐོབ་ཡས་ཀྱི་གནད་དོན་ཐོག་ལ་བཀའ་མོལ་ཞུས་ཡོད་གསུང་གི་འདུག་ཨ་ནི་འདི་འདི་འདྲའི་གི་གྲོས་ཚོགས་འཐུས་མི་གཅིག་གིས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་མཇལ་འཕྲད་གནང་བའི་ཁྲོད་ལ་ཅིག་བོད་པའི་གི་གནད་དོན་གྲོས་བསྡུར་གནང་ཡ་འདི་ཨ་ནི་ཡང་ཅིག་ཨ་མི་རི་ཀ་གི་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལོགས་རེད། ད་ག་ནང་བཞིན་ཅིག་ལྷག་པར་དུ་ཆབ་སྲིད་ཚོགས་པ་དབྱེ་མེད་ཀྱི་རྒྱབ་སྐྱོར་གནང་ཐུབ་ཡ་འདི་ཨ་ནི་ཅིག་བོད་པའི་གནད་དོན་ལ་ཡིད་ཆེས་དང་ཨ་ནི་ཅིག་བདེན་པ་ལ་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཅིག་ར་འཕྲོད་བྱུང་ཐུབ་ཡ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་འདི་འདྲའི་བྱུང་དགོས་ཡ་གི་ཨ་ནི་རྒྱུ་མཚན་གཙོ་བོ་འདི་ཨ་ནི་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ང་ཚོ་རླུང་འཕྲིན་ཁང་ལ་བཅར་འདྲི་དང་ལེན་སྐབས་སུ་གསུངས་པ་ནང་བཞིན་རེད། ད་ག་ནང་བཞིན་སྤྱི་ཡོངས་ནས་ད་བོད་མི་ཚང་མས་ཀྱི་ཡིད་ཆེས་བྱས་བསྡད་ཡ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རང་གི་ཅིག་ཐོག་ལ་རྒྱལ་སྤྱིའི་ནང་ལོགས་རེད། ལྷག་པར་དུ་ཨ་མི་རི་ཀའི་གི་ཆབ་སྲིད་མི་སྣ་ཚོས་ཀྱི་དད་གུས་དང་ཡིད་ཆེས་རེད། ད་ག་ནང་བཞིན་ཅིག་རྒྱབ་སྐྱོར་འདི་ལ་བརྟེན་བྱས་ཨ་ནི་ད་ཁྲིམས་འཆར་འདི་ལྟ་བུ་ཚོ་ཅིག་ཡ་མགྱོགས་པོ་བྱས་མྱུར་པོ་བྱས་ཁྲིམས་སུ་གཏན་འབེབས་ཡོང་ཐུབ་ཡ་དང་ད་ག་ནང་བཞིན་ཅིག་རྒྱབ་སྐྱོར་ཐོབ་བསྡད་ཡ་གི་གནས་སྟངས་ཅིག་ལ་ངོས་འཛིན་བྱས་བསྡད་འདུག་ལགས་རེད། ད་ད་ལྟ་ཁྲིམས་འདི་ཁྲིམས་ཡིག་འདི་གི་ནང་དོན་ལ་ཡང་ང་ཚོ་དཔྱད་པ་རོབ་ཙམ་ཞིག་ཞུས་པ་ཡིན་ན། ཁྲིམས་ཡིག་འདི་སྤྱི་བཏང་ནས་ད་ད་གྲོས་ཚོགས་འོག་མའི་ནང་ལོགས་ལ་ཡང་ཁྲིམས་ཡིག་གི་འབྲུ་དོན་དང་ནང་དོན་འདི་གའི་འདི་བརྗོད་བྱ་རེད། ཨང་གྲངས་འདི་གའི་འདི་མ་འདྲ་བ་གཅིག་ཡོང་གི་ཡོད་རེད། ད་ད་གྲོས་ཚོགས་གོང་མའི་ནང་སླེབས་དུས་ཡང་འདི་གྲོས་ཚོགས་གོང་མའི་གི་ཡང་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་ལོགས་ནས་འདི་ཚིག་གཞི་འདི་གའི་འདི་གཅིག་གཏན་འབེབས་ཤིག་གནང་བྱས་ཡང་ད་གཅིག་པ་གཅིག་རྐྱང་ཡོད་མ་རེད་གསུང་གི་འདུག་ད་ཁ་སང་ང་ཚོ་བཀའ་མོལ་ཞུ་དུས་ཙམ་པ་ཡིན་ནའི། ཕྲན་བུ་ཕྲན་བུ་ཚིག་གི་བརྗོད་བྱའི་ཐོག་ནས་ཁོ་རང་ཚོ་བདེ་མ་བདེ་གཅིག་གི་ཐོག་ནས་ཕར་ཚུར་འགྱུར་བ་ཕྲན་བུ་ཡོང་གི་རེད་མ་གཏོགས་གཅིག་པ་གཅིག་རྐྱང་ཡོང་གི་མ་རེད། ཡིན་ནའི་ནང་དོན་ག་ལ་གང་འཚམ་ ཨ་ནི་གཅིག་པ་འདྲ་པོ་ཅིག་ཡོང་གི་རེད་ཟེར་དེ་འདྲ་གསུང་གི་འདུག་ད་གང་ལྟར་ཁྲིམས་ཡིག་འདིའི་ནང་ལོགས་ལ་གཙོ་བོ་འགྱུར་བ་འདྲ་པོ་ཅིག་ག་རེ་འགྲོ་བསྡད་ཡོད་རེད་ཟེར་དུས་ཙམ་པ། ད་ཁྲིམས་ཡིག་འདི་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་མ་བསྣམས་གོང་ལ་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་གཞི་བཅོལ་ས་འདི་གྲོས་ཚོགས་འོག་མའི་ནང་ལོགས་ནས་གཏན་འབེབས་གནང་པའི་ཁྲིམས་འདི་གཞི་བཅོལ་དགོས་ཀྱི་ཡོད་རེད། བྱེད་དུས་ཙམ་པ་ད་རྩ་འཛིན་བྱེད་ས་འདི་འདི་ཆགས་འགྲོ་གི་ཡོད་རེད། འདིའི་ནང་ལ་ད་སྔོན་མ་དང་པོ་འདོན་སྤེལ་གནང་པའི་སྐབས་ཀྱི་བྱས་ན་ཕྲན་བུའི་འགྱུར་བ་ཚིག་ཁ་ཤས་འགྱུར་བ་ཕྱིན་བསྡད་ཡོད་རེད། དཔེར་ན་བོད་དོན་དཀའ་རྙོག་ཟེར་བོད་དོན་རྩོད་རྙོག་གསུང་ཡ་དང་ཅིག་གནད་དོན་ཁ་ཤས་ཅིག་ཐོག་ལ་འགྱུར་བ་འདི་འདྲ་འགྲོ་བསྡད་ཡོད་རེད། ད་འདིའི་ནང་ལ་ཡིན་ནའི་ད་གནད་འགག་འདྲ་པོ་ག་རེ་ག་རེ་ཡོད་རེད། དེ་ང་ཚོ་འདི་ཁྲིམས་འདི་གི་རྗེས་མ་མ་འོངས་པ་འདིའི་ཐོག་ནས་དཔྱད་པ་བྱེད་ཡོང་དུས་ཙམ་པ་བོད་དོན་ཐོག་ལ་ཡ་ཁྱད་པར་ག་རེ་འགྲོ་གི་རེད་ཟེར་འདི་ང་ཚོ་ཡིན་གཅིག་དཔྱད་པ་ཞུ་དགོས་ཡ་ཅིག་རེད་ཤག་ད་འདི་ནང་ལ་དོན་ཚན་གཙོ་བོ་གཅིག་དེ་རྒྱ་ནག་གཞུང་གིས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡང་ན་གང་ཉིད་ཀྱི་སྐུ་ཚབ། ཡང་ན་ད་ལྟ་འདི་ན་ཚིག་གཅིག་གསལ་པོ་ཞེ་པོ་ཅིག་ཡོད་རེད། འདི་གནད་འགག་ཅིག་རེད་བསམ་གྱི་འདུག་ད་ལྟ་དམངས་གཙོའི་འོས་བསྡུའི་ལམ་ནས་འདེམས་སྒྲུག་ཞུས་པའི་བོད་པའི་འགོ་ཁྲིད་གསུངས་ཡོད་རེད། བྱེད་དུས་ཙམ་པ་ད་ད་ལྟ་སྲིད་སྐྱོང་ཡིན་ན་འདྲ་འདུག་ད་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གི་སྐུ་ཚབ་ཅིག་དང་མཉམ་དུ་ལ་ཡ་བཀའ་མོལ་གནང་དགོས་ཡ་དེ་སྐུལ་འདེད་གནང་གི་ཡོད་རེད། ད་དེའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཨ་ནི་གྲོས་མོལ་གནང་བྱས་ད་བར་ཁྱད་འདི་ག་དེ་སེལ་དགོས་ཀྱི་རེད་ཅེས་གསུངས་ཡོད། ཚིག་འདི་ཞེ་པོ་ཅིག་ཤུགས་ཆེན་པོ་རེད་བསམ་གྱི་འདུག་སྔ་མོ་དང་པོ་དུ་བ་དེ་འདྲ་ཡོད་མ་རེད། ད་ད་ཕྱིས་སུ་འདི་ག་དེ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། གཅིག་འདི་རེད། གཉིས་ཐད་ནས་ད་ལྟ་བོད་རྒྱ་འབྲེལ་མོལ་དང་མཉམ་དུ་ལ་ཡ་ད་གཙོ་བོ་དེ་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་རྒྱ་ནག་གཞུང་གིས་ཞེ་པོ་ཅིག་དྲིལ་བསྒྲགས་བྱེད་བསྡད་ཡོད་རེད་བ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་ལོ་1949་ལོ་ལ་ཡ་འགོ་བཙུགས་པའི་གཞུང་འདི་གི་ཁྱབ་བསྒྲགས་ཞེ་པོ་ཅིག་བྱས་བསྡད་ཡ་འདི་ཏག་ཏག་མ་རེད་ཟེར་ཡ་འདི་ད་འདི་གནད་འགག་ཞེ་པོ་ཅིག་རེད། ད་འདི་ནང་ལོགས་ལ་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་ང་ཚོ་ཚིག་བརྗོད་འདི་ག་དེ་ཞེ་པོ་ཅིག་དོ་སྣང་གནང་དགོས་རེད་བསམ་གི། དེ་ན་དཔེར་ན་བོད་འདི་རྒྱ་ནག་གི་ཆ་ཤས་ཡིན་མིན་སྐད་ཆ་འདི་ཙམ་མ་ཡིན་པ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དང་ད་རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས་ཟེར་ད་ག་འདི་དགའ་ལྡན་ཕོ་བྲང་གི་གཞུང་དང་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་ག་དེ་ཡིན་ན་ཡང་འདི་ག་དེ་ལ་ཡ་འཁྱོག་བརྗོད་བྱེད་ཆོག་གི་མ་རེད་ཟེར་ཡ་འདི་འདི་ན་གསལ་པོ་ཞེ་པོ་ཅིག་བཀོད་གནང་འདུག་ཨ། འདི་གནད་འགག་ཞེ་པོ་ཅིག་རེད་བསམ་གྱི་འདུག་ལྷག་པར་དུ་ཨ་མི་རི་ཀའི་ངོས་ནས་ད་ལྟ་བར་དུ་བོད་འདི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེ་འདྲའི་རྩ་བ་ཉིད་ནས་ཨ་ནི་ལངས་ཕྱོགས་དེ་འདྲ་འཛིན་མྱོང་ཡོད་མ་རེད། ད་གནའ་སྔ་མོ་ནས་ད་ancient་ཟེར་དུས་ancient time་ཟེར་དེ་ད་དུས་ག་ཟེར་དགོས་རེད། ད་རྫོགས་མཐའ་ཡོད་པའི་གི་དུས་ཚོད་ཅིག་ཐོག་ནས་མ་ད་ལོ་རྒྱུས་ཐོག་ནས་འདི་འདྲས་ཅིག་ནས་ཨ་ནི་རྒྱ་ནག་གི་ཆ་ཤས་རེད་ཟེར་དེ་བདེན་པ་མ་རེད། ད་དེ་ལ་འདི་འདྲས་ག་ཟེར་དགོས་རེད། བདེན་པ་མ་རེད་ཟེར་དགོས་རེད། དེ་ལ་ཡ་ཁས་ལེན་ཞུ་གི་མེད། ད་ལྟ་བར་དུ་ངོས་འཛིན་ཞུས་པའི་ལངས་ཕྱོགས་ཟིན་ཡོད་མ་རེད་ཟེར་ཅིག་འདི་གསུང་གི་འདུག་ཨ། འདི་གནད་འགག་ཞེ་པོ་ཅིག་རེད་བསམ་གྱི་འདུག་ད་དེ་ནས་སྔ་མོ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་བོད་པའི་ཐོག་ལ་ད་བོད་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས་གྲོས་ཆོད་ཐེངས་གྲོས་ཆོད་གསུམ་བཞག་ཡོད་རེད། འདི་ནང་ལོགས་ནས་གྲོས་ཆོད་གཅིག་དེ་ད་ལྟ་ཕྱི་ལོ་1961་ཕྱི་ཟླ་12་ཀྱི་ཚེས་པ་20་ལ་ཡ་བཞག་པའི་ཁྲིམས་གྲོས་ཆོད་ཡིག་ཆ་1723་ནང་ལ་ག་རེ་འཁོད་ཡོད་ཟེར་དུས་བོད་པའི་ཚོ་ལ་ཡ་ནི་གཞི་རིམ་གྱི་རང་དབང་དང་འགྲོ་བ་མིའི་ཐོབ་ཐང་། འདིའི་ཐོག་ལ་འདི་ནང་ལ་ཡ་རང་ཐག་རང་གཅོད་ཀྱི་ཐོབ་ཐང་དེ་དགོས་ཀྱི་རེད་གསུངས་འདུག་བ། རང་ཐག་རང་གཅོད་ཟེར་དེ་ཞེ་པོ་ཅིག་ད་ལྟ་འདི་རྗེས་མ་མ་འོངས་པ་བོད་ཀྱི་གནད་དོན་ཐོག་ལ་ཡ་ཐག་གཅོད་བྱེད་ཡ་ལ་ཡ་ཞེ་པོ་ཅིག་ཁྱད་པར་འགྲོ་དེ་ཡ་རྒྱལ་ཚོགས་ཀྱི་ཚིག་གཞི་ཅིག་ཆགས་འགྲོ་གི་ཡོད་རེད་ཟེར་ནས་གནད་དོན་དབྱེ་ཞིབ་པ་མང་པོ་ཅིག་གིས་གསུང་གི་འདུག་ག་རེ་རེད་ཟེར་ན། དེ་རང་ཐག་རང་གཅོད་ཟེར་དུས་བོད་པའི་ཐག་དེ་བོད་པའི་གནས་ཚུལ་གྱི་ཐག་དེ་བོད་པ་རང་གིས་བཅད་དགོས་རེད་ཟེར་གྱི་ཡོད་རེད་པ། ད་མདོར་བསྡུས་པ་ཡིན་ན་བོད་པའི་གནས་ཚུལ་ག་འདྲས་དགོས་མི་དགོས་ཟེར་ཡ་དེ་རྒྱ་མི་གཅིག་ལ་སྐད་ཆ་དྲིས་ནས་ཐག་བཅད་ཡ་མེད་པ་དེ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚིག་གཞི་ཞིག་ནས་གྲུབ་ཚར་བ་རེད། དེ་གནད་འགག་ཞེ་པོ་ཅིག་རེད་ཟེར་བྱས་དེ་འདྲས་གསུང་གི་འདུག་ལ། ད་ད་ལྟ་བོད་དོན་ཐོག་ལ་ཡ་དོ་སྣང་གནང་མཁན་གྱི་འགོ་ཁྲིད་དེ་འདྲས་མང་པོ་ཅིག་གིས་དེ་འདྲས་གསུང་གི་འདུག་དེ་གནད་འགག་ཞེ་པོ་ཅིག་རེད་ཟེར་བྱས་གསུང་གི་འདུག་ད་དེ་ནས་འདི་གཅིག་རེད། དེ་ནས་ད་ལྟ་ཁྲིམས་ཡིག་འདིའི་འོག་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་མི་རི་ཀའི་ད་ལྟ་དམིགས་བསལ་འབྲེལ་མཐུད་པ་གི་ད་ཕྱག་ལས་གནང་ཡ་འདི་གནད་འགག་ཞེ་པོ་ཅིག་ཡོད་རེད། དེ་ལ་ཡ་དཔེར་ན་2020་ལོ་ལ་ཡ་ཁྲིམས་ཡིག་འདི་བསྐྱར་བཅོས་ཤིག་གནང་བ་རེད་བ། དེའི་ནང་ལོགས་ལ་ད་བོད་དོན་དམིགས་བསལ་འབྲེལ་མཐུད་པའི་ངོས་ནས་ཨ་ནི་ད་རྒྱ་ནག་གཞུང་ལ་ཡ་གནོན་ཤུགས་སྤྲད་བྱས་གང་ལྟར་ཕྱག་ལས་དེ་གནང་གི་ཡིན་ཟེར་གསུངས་པ་རེད། ད་བྷའི་ཌེན་སྲིད་གཞུང་སྐབས་ལ་ཡིན་ན་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། ད་ལྟ་རྒྱ་ནག་གི་གོ་རིམ་ལྡན་པའི་ད་འགོ་ཁྲིད་ཐོག་མང་པོ་ཅིག་ལ་ཡ་དེ་བཀའ་མོལ་འདི་གནང་བ་བྱུང་ཡོད་རེད་བ། དེ་གའི་ཚང་མ་ལ་ང་ཚོ་ད་དོ་སྣང་བྱེད་དགོས་ཡ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་དེ་ནས་ད་ལྟ་དོན་ཚན་གནད་འགག་ཅན་ཁ་ཤས་ཅིག་ནང་ལོགས་ལ་ད་ལྟ་བོད་ཀྱི་དཔེར་ན་བོད་ཀྱི་ས་ཆའི་ལོ་རྒྱུས་ཀྱི་ཐོག་ནས་རེད་བ། ད་ད་ལྟ་བོད་ཀྱི་བོད་ཟེར་དུས་ག་རེ་རེད་ཟེར་ས་ཆ་འདི་དབྱེ་བ་ཅིག་འགྲེལ་བཤད་ཅིག་བསྐྱོན་ཡོད་རེད། འདི་གནད་འགག་ཞེ་པོ་ཅིག་མཐོང་སོང་། དཔེར་ན་བོད་ཟེར་དུས་བོད་རང་སྐྱོང་ལྗོངས་ཟེར་རྒྱ་ནག་གཞུང་གིས་ད་ལྟ་དབྱེ་བཞག་པ་ཞིག་ཡོད་རེད་བ། ད་ལྟ་ཆབ་མདོའི་ཡར་འདབས་འདི་འདི་གཅིག་པུ་མ་རེད་ད་ཟེར། འདིའི་ནང་ལོགས་ལ་བོད་ཟེར་དུས་ཙམ་པ་ས་ཆའི་དབྱིབས་དང་ས་ཆའི་གི་ཆགས་བབ་ཆ་ནས་ད་ལྟ་དཔེར་ན་རྒྱ་ནག་གཞུང་གིས་ད་དུམ་བུ་མང་པོ་ཞེ་པོ་ཅིག་བགོས་བཞག་ཡོད་རེད་བ། དེ་ག་ཚང་མ་ལ་ཚུར་བསྡུས་བྱས་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་དང་ད་ལྟ་དཔའ་རིས་རང་སྐྱོང་དཔའ་རིས་བོད་རིགས་རང་སྐྱོང་འདི་རེད་བ། ད་ལྟ་རྫོང་དང་ད་ནང་བཞིན་མགོ་ལོག་རྨ་ལྷོ་ མཚོ་བྱང་། མཚོ་ལྷོ། མཚོ་ནུབ། དེ་གའི་ཚང་མ་ལོག་གི་རང་སྐྱོང་གི་ཁུལ་ཟེར་དེ་གའི་ཅིག་རེད། དེ་ནས་དཀར་མཛེས་དང་རྔ་བ་དང་སྨི་ལི་དང་སྨི་ལི་ཟེར་དུས་ཙམ་མ་གའི་ས་མ་གའི་རྒྱ་ནག་གི་མཐའ་མཚམས་འདུག་པ་རེད། བོད་པའི་ས་ཆ་སྨི་ལི་ཟེར་ཁམས་སྨི་ལི་ཟེར་གི་རེད་བ། ང་ཚོ་སྨི་ལི་དང་ད་ལྟ་དེ་ནས་བདེ་ཆེན་ག་ས་བོད་རང་སྐྱོང་ཁུལ་ཟེར་དེ་ཚོ་ཚང་མ་ལོག་གང་ལྟར་གནད་འགག་ཞེ་པོ་ཅིག་འདི་ནང་ལ་ཡ་འཁོད་ཤག་བསམ་གི་འདུག་འདི་བྱེད་དུས་མདོར་བསྡུས་པ་ཡིན་ན་འདི་ནང་ལོགས་ས་ཆ་འདིའི་གནད་འགག་གལ་གནད་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་དབུ་མའི་ལམ་གྱི་ཐོག་ནས་འཐབ་རྩོད་གནང་བཞུགས་པའི་བོད་མིའི་ཆོལ་ཁ་གསུམ་ཚང་མ་སྐྱིད་ན་སྐྱིད་མཉམ་ཡོང་གི་རེད་དགོས་ཀྱི་རེད་གསུང་ཡག་ཤོར་བ་དེ་འདི་ན་གསལ་བཞག་བསམ་གི་འདུག་ལོ། ལགས་འོང་། ད་ད་ལྟ་ཁྲིམས་འཆར་འདིའི་གི་ནང་དོན་ཁག་ཅིག་བཀྲ་ཤིས་ལགས་ཀྱིས་ཅིག་ཞིབ་ཕྲ་ངོ་སྤྲོད་གནང་བ་ནང་བཞིན། ད་རེས་ཨ་མི་རི་ཀའི་གི་ཁྲིམས་འཆར་འདི་ལ་གཙོས་པའི་གི་སྤྱི་བཏང་ནས་ད་བོད་པའི་གི་གནད་དོན་ཐོག་ལ་རྒྱབ་སྐྱོར་གནང་སྟངས་ཀྱི་ད་ཅིག་འཆར་གཞི་རེད། ད་ག་ནང་བཞིན་ཅིག་གནང་སྟངས་གནང་ལུགས་ལ་ཅིག་གཟིགས་པ་ཡིན་ན། གཙོ་བོ་འདི་ཨ་མི་རི་ཀ་འདི་ད་འཛམ་གླིང་ནང་ལོགས་ནས་ད་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་དུས། རང་བཞིན་གྱིས་རྒྱལ་ཁབ་འདི་འདྲས་ཅིག་གིས་བོད་པའི་གནད་དོན་ཐོག་ལ་རྒྱབ་སྐྱོར་གནང་ཡ་འདི་གནད་འགག་ཅིག་ཆགས་བསྡད་ཀྱི་འདུག་གཉིས་པ་འདི་འདི་འདྲས་ཀྱི་ད་ཁྲིམས་འཆར་འདི་འདྲས་གཏན་འབེབས་བྱེད་ཡོང་དུས། རྒྱལ་ཁབ་ཅིག་ནང་ལོགས་ལ་ཅིག་ཆབ་སྲིད་ཚོགས་པ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཁག་ཅིག་གནད་དོན་རྒྱལ་ཁབ་ནང་ལོགས་ཨ་རི་གི་གཞུང་འགྲོ་སྟངས་འགྲོ་ལུགས་གཟིགས་པ་ཡིན་ནའི་ཅིག་གནད་དོན་ཆུང་ཙག་རིགས་ལ་ཡང་གཞུང་ཅིག་ཚོགས་པ་གཉིས་ཀ་ཆབ་སྲིད་ཚོགས་པ་མང་པོ་ཅིག་གིས་འགལ་ཟླ་བྱས་བྱས་གང་ལྟར་ལམ་ལྷོང་མ་ཡོང་ཡ་གི་གནས་སྟངས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ནའི་བོད་པའི་གི་གནད་དོན་ཐོག་ལ་སླེབས་དུས་ཆབ་སྲིད་ཚོགས་པ་དབྱེ་མེད་ཀྱི་རྒྱབ་སྐྱོར་དང་ནུས་པ་ཤུགས་ཆེན་པོ་ཅིག་ཐོན་གྱི་ཡོད་པ་འདི་ཡང་ཨ་ནི་ཡང་ཅིག་གནད་དོན་གལ་ཆེན་པོ་ཅིག་ལ་ངོས་འཛིན་བྱས་བསྡད་ཀྱི་འདུག་ཨ་ནི་གསུམ་པ་འདི་ཅིག་ནས་བོད་པའི་གི་ད་ལྟ་ཨ་མི་རི་ཀའི་གི་ད་གྲོས་ཚོགས་ཁག་ནང་ལོགས་རེད། ད་ག་ནང་བཞིན་ཅིག་ལས་དོན་ཚོགས་ཆུང་ད་ཕྱི་སྲིད་ལས་དོན་ཚོགས་ཆུང་གཙོས་པའི་གི་གཞན་ཡང་ལས་དོན་ད་རྒྱ་ནག་དང་འབྲེལ་བའི་གི་ལས་དོན་ཚོགས་ཆུང་མང་པོ་ཅིག་ཡོད་རེད། དེ་འདྲའི་ནང་ལོགས་ལ་གྲོས་ཆོད་མང་པོ་ཅིག་འཁྱེར་སླེབས་ཀྱི་ཡོད་རེད། ཁ་ཤས་ཅིག་བོད་པའི་གི་གནད་དོན་དང་ཐད་ཀར་འབྲེལ་བ་ཡོད་པ་རེད། ཁ་ཤས་འབྲེལ་བ་ཡོད་མ་རེད། དེ་ཡིན་ནའི་སྤྱི་ཡོངས་ནས་གཟིགས་ཡོང་དུས་ཆབ་སྲིད་ཚོགས་པ་རེད་དབྱེ་མེད་ཀྱི་གཙོས་པའི་གི་བོད་པའི་གི་གྲོས་ཆོད་ཁག་ལ་ད་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན། པྲ་ཡོ་རི་ཊི་གཙོ་གནད་འདི་གནད་འགག་ཆེ་བརྩི་ཡས་ཀྱི་གནས་སྟངས་ཅིག་ཡང་ཆགས་ཡོང་དུས་ཡང་ཨ་མི་རི་ཀ་གཞུང་ལྟ་བུ་གི་ནང་ལོགས་ལ་ཅིག་གཞུང་མང་གཉིས་ཀ་གི་ཐོག་ནས་བོད་པའི་གནད་དོན་འདི་ལ་གཟིགས་ཕྱོགས་ལ་ཅིག་དངོས་གནས་ཡག་ག་ཅིག་དང་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་ཡོད་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་གནད་འགག་གཅིག་དེ་ད་ལྟ་ཨ་མི་རི་ཀའི་གི་ད་གྲོས་ཚོགས་འཐུས་མི་མང་པོ་ཞིག་ཡོད་རེད། ང་ཚོ་རླུང་འཕྲིན་ཁང་གི་དེ་འདྲའི་གསར་འགོད་བྱེད་པའི་སྐབས་སུ་བཅར་འདྲི་ཞུ་ཡས་ཀྱི་གོ་སྐབས་དེ་འདྲ་ག་ལ་གང་འཚམ་ཅིག་བྱུང་ཡོད་རེད། ཡིན་ནའི་ང་ཚོའི་གི་དེ་འདྲའི་བོད་པའི་གནད་དོན་སྐོར་ལ་ཅིག་བཀའ་འདྲི་རེད་ད་དྲི་བ་དྲིས་པའི་སྐབས་སུ་ཆབ་སྲིད་ཚོགས་པ་དབྱེ་མེད་རེད། ད་ག་ནང་བཞིན་ཅིག་སྤྱི་བཏང་ནས་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་བོད་ནང་ལོགས་ཀྱི་གནད་དོན་སྤྱི་ཡོངས་ནས་མཁྱེན་པ་མ་ཟད། མང་པོ་ཅིག་གིས་གནད་དོན་ད་ལྟ་བོད་ནང་ལོགས་ལ་ད་ཛ་དྲག་ཅན་གྱི་གནད་དོན་ད་གལ་ཆེ་ཤོས་གཅིག་དེ་བཅའ་སྡོད་སློབ་གྲྭ་འདི་ཚོ་ཆགས་ཡོང་དུས། ད་གྲོས་ཚོགས་འཐུས་མི་ཚོས་ཀྱི་ཧ་ལས་པའི་གི་རྒྱུས་མངའ་ཆེན་པོ་ཡོད་པ། ལྷག་པར་དུ་བཅའ་སྡོད་སློབ་གྲྭ་གི་སྲིད་བྱུས་འདི་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་བཟོ་ཐབས་བྱེད་ཀྱི་ཡོད་པའི་ཐོག་ལ་ཡིན་པ་འདི་ཧ་ལས་པའི་གི་མངོན་གསལ་དོད་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་འདི་ཨ་མི་རི་ཀའི་གི་གྲོས་ཚོགས་འཐུས་མི་ཅིག་རྒན་པ་རེད་གཞོན་པ་རེད་ད་ལོ་དབྱེ་བ་མེད་པའི་ཐོག་ནས་གནད་དོན་འདི་འཁྱེར་ཡོང་དུས་ཡང་རང་བཞིན་གྱིས་བོད་པའི་གནད་དོན་ཐོག་ལ་ཅིག་དུས་སུ་གཟིགས་བསྡད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་གསུམ་པ་དེ་ད་རྒྱལ་སྤྱིའི་ནང་ལོགས་ལ་རེད། ཨ་མི་རི་ཀ་གཙོས་པའི་གི་ད་ནུབ་ཕྱོགས་རྒྱལ་ཁབ་ག་བ་ལ་ཕྱིན་པ་ཡིན་ན་བོད་པའི་གི་རྩ་དོན་ལ་ཅིག་རྒྱབ་སྐྱོར་རེད། ད་ག་ནང་བཞིན་དེ་འདྲའི་གྲོས་ཆོད་གཏན་འབེབས་ཡོང་ཡ་གི་ཆེད་དུ་ཕ་ནས་རྒྱལ་ཁབ་འདིའི་གི་གཞུང་གི་ཕྱོགས་ནས་ཚུར་བྱས་པ་ནང་བཞིན་ཅིག་བོད་མི་རིགས་བོད་མི་ཚོས་རེད། ད་ག་ནང་བཞིན་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སུས་གི་དབུ་ཁྲིད་ཀྱི་ཡོད་ནའི་དེ་འདྲའི་གི་ཕར་ཞུ་གཏུག་བྱེད་ཡས་ཀྱི་གནད་འགག་དེ་གལ་ཆེན་པོ་ཆགས་ཡོང་དུས་ཡང་ད་རུང་ཅིག་ཨ་མི་རི་ཀ་གི་ནང་ལོགས་ཆ་མཚོན་པ་ཡིན་ན་ཞུ་གཏུག་གི་ལས་འགུལ་དེའི་གི་ནུས་པ་ཡང་ཤུགས་ཆེན་པོ་ཅིག་ཡོད་པ་ཅིག་ད་ད་ལྟ་ཨ་མི་རི་ཀའི་ནང་ལོགས་ལ་ཆབ་སྲིད་ཅིག་གྲོས་ཚོགས་འཐུས་མི་ཁག་གིས་གསུངས་བསྡད་ཡ་བྱས་པ་ཡིན་ན། ཞུ་གཏུག་ལས་འགུལ་འདི་ཚོའི་གི་བརྒྱུད་བྱས་བོད་པའི་གནད་དོན་ཐོག་ལ་རྒྱུས་མངའ་བྱུང་ཡ་དང་། ཨ་ནི་མཐའ་མ་ཨ་ནི་བོད་པའི་གི་གནད་དོན་དང་འབྲེལ་བྱས་ཁྲིམས་འཆར་འདི་ཚོ་ལ་ཅིག་རྒྱབ་སྐྱོར་གནང་ཐུབ་ཡས་ཀྱི་ཐབས་ལམ་ཅིག་ལ་ངོས་འཛིན་བྱས་བསྡད་ཀྱི་འདུག་ཨ་ནི་འདི་ཅིག་ད་ཨ་མི་རི་ཀའི་ནང་ལོགས་ལ་བཞུགས་པའི་གི་བོད་མི་ཨ་མི་རི་ཀའི་མི་སེར་ཡིན་པ་རེད། ལྷག་པར་དུ་ད་འགོ་ཁྲིད་མཁན་ད་ལྟ་ICT རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། དེ་ནས་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཅིག་ཨ་མི་རི་ཀའི་ནང་ལོགས་ལ་ཞུ་གཏུག་དང་འབྲེལ་བྱས་ད་གྲོས་ཚོགས་འཐུས་མི་ཁག་ དང་གཙོས་པའི་གི་གཞུང་འབྲེལ་མི་སྣ་མཇལ་བའི་སྐབས་སུ་ཨ་ནི་དེ་ཚོའི་གི་ཡང་ཤུགས་རྐྱེན་གཅིག་ཡང་ངོས་འཛིན་བྱས་ཏེ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟའི་གི་ད་ཨ་མི་རི་ཀའི་གི་གྲོས་ཚོགས་གོང་མའི་ནང་ལོགས་ལ་ཕྱི་སྲིད་ལས་དོན་ཚོགས་ཆུང་གི་ངོས་ནས་རྒྱབ་སྐྱོར་ཐོབ་པ་ནང་བཞིན་ད་ད་ལྟའི་ཆ་ལ་ཁྲིམས་འཆར་འདི་ཨ་རིའི་གི་གྲོས་ཚོགས་གོང་མའི་ནང་ལོགས་ལ་འོས་བསྡུའི་གི་བརྒྱུད་རིམ་ཅིག་འགྲོ་དགོས་ཀྱི་ཡོད་རེད། ཨ་ནི་བརྒྱུད་རིམ་གྱི་འགྲོ་ཡ་གི་དུས་ཚོད་འདི་གཏན་འཁེལ་མེད་པ་ཅིག་ད་ལྟའི་ཆ་ལ་དུས་ཚོད་ཏག་ཏག་ཅིག་བཤད་ཡ་ཡོད་མ་རེད་དེ། ཡིན་ནའི་གང་ལྟར་ད་གྲོས་ཚོགས་གོང་མའི་ནང་ལོགས་ལ་རྒྱབ་སྐྱོར་ཐོབ་ཡ་ཡིན་པ་འདི་རེ་བ་ཡག་པོ་ཅིག་གཟིགས་བསྡད་ཀྱི་འདུག་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཅར་འདྲི་དང་ལེན་སྐབས་སུ་གསུངས་པ་ནང་བཞིན་རེད། ད་ག་ནང་བཞིན་ད་ལྟ་ཉེ་ཆར་ང་ཚོའི་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ཇེཕ་མར་ཀི་ལི་ལ་བཀའ་འདྲི་ཞུས་པའི་སྐབས་སུ་ད་ཧ་ལམ་འདི་ལ་རྒྱབ་སྐྱོར་ཐོབ་ཀྱི་རེད་ཅེས་ང་ཚོ་བཅར་འདྲི་དང་ལེན་སྐབས་སུ་གསུངས་གནང་སོང་། ཨ་ནི་འདི་ནས་ཨ་ནི་ཅིག་རྒྱབ་སྐྱོར་ཐོབ་པ་ཡིན་ན། ཨ་ནི་དེ་ནས་ཨ་མི་རི་ཀའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་བྱས། ཨ་ནི་དེ་ཁྲིམས་འཆར་འདི་ད་གྲོས་ཆོད་འདི་དངོས་སུ་ཨ་ནི་རྒྱལ་ཁབ་ཀྱི་ཁྲིམས་སུ་འགྱུར་མཁན་གྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་རིང་གི་ལེ་ཚན་འདི་ད་ག་མཇུག་སྒྲིལ་ཞུ་གི་ཡིན། ལེ་ཚན་འདིའི་ནང་མཉམ་ཞུགས་བྱེད་མཁན་གཅིག་ང་བསྟན་འཛིན་བདེ་སྐྱིད་ཡིན། གཅིག་ང་བཀྲ་ཤིས་དབང་ཕྱུག་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་། མ་མཇལ་བར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། གཤམ་ལ་ལས་རིམ་འདི་མཇུག་བསྡོམས་མ་ཞུས་གོང་དེ་གཡུ་སྒྲོན་ནས་གལ་ཆེའི་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་སྨར་ཁམས་རྫོང་ཀླུ་རུ་ཆུས་ཀྱི་རྒྱ་ནག་གཞུང་གིས་ས་གནས་བོད་མིའི་ས་ཆ་བཙན་འཕྲོག་བྱས་པའི་རྗེས་ཁྱིམ་ཚང་རེ་རེ་ལ་རྒྱ་མིའི་སྒོར་མོ་3000་རེ་གུན་གསབ་སྤྲོད་རྒྱུ་གོ་རིམ་ནས་བཀོད་སྒྲིག་བྱས་ཡོད་ཀྱང་མི་མང་འདོད་བློ་མ་ཁེངས་པར་ཉུང་དྲགས་འདུག་ཅེས་ཁས་ལེན་བྱེད་ཀྱི་མེད་པ་རེད་འདུག་དེ་ཡང་ཆབ་མདོ་གྲོང་ཁྱེར་ཁོངས་སྨ་ར་རྫོང་ཀླུ་རུ་ཆུས་ཕུར་པ་རུ་བ་སྟག་ཚ་ཁུལ་དུ་རྒྱ་ནག་གཞུང་གིས་ས་གནས་བོད་མིའི་ས་ཆ་བཙན་འཕྲོག་བྱས་པར་བརྟེན་ཕྱི་ཟླ་4་པའི་ཚེས་10་ཉིན་ས་གནས་བོད་མི་ཚོས་ཞུ་འབོད་བྱེད་སྐབས། བོད་མི་བཞི་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རྣམས། ཕྱི་ཟླ་4་པའི་ཚེས་16་ཉིན་གློད་བཀྲོལ་བཏང་ཡོད་པ་དང་། ས་གནས་མི་མང་ལ་ས་ཆའི་གུན་གསབ་སྤྲོད་རྒྱུ་ཡིན་པ་རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་ཁས་ལེན་བྱས་ཡོད་པ་རེད་འདུག་ཕྱི་ཟླ་4་པའི་ཚེས་21་ཉིན་འདི་ག་རླུང་འཕྲིན་ཁང་གིས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ཟླ་4་པའི་ཚེས་16་ཉིན་སྨར་ཁམས་རྫོང་གི་ཉེན་རྟོག་པ་དང་རྫོང་གི་རྒྱ་ནག་འགོ་ཁྲིད་ལས་བྱེད་པ་གཉིས་གཙོས་ཁྱོན་བསྡོམས་མི་གྲངས་16་སྨར་ཁམས་རྫོང་ཀླུ་རུ་ཆུས་ས་གནས་སུ་སླེབས་ཏེ། ཁྱིམ་ཚང་རེ་ནས་ཉུང་མཐར་མི་རེ་ཚོགས་འདུར་ཡོང་དགོས་ཞེས་བཀོད་ཁྱབ་བཏང་བ་དང་། དེ་ཡང་ཚོགས་འདུའི་ཐོག་མི་མང་ལ་ཕྱི་ཟླ་4་པའི་ཚེས་10་ཉིན་བྱུང་བའི་ས་ཆའི་བདག་དབང་དང་གུན་གསབ་སྤྲོད་དགོས་པའི་གནད་དོན་ཐོག་ནས་རྒྱ་ནག་གཞུང་གི་ཉེན་རྟོག་པ་དང་གདོང་ཐུག་གི་གནས་ཚུལ་བྱུང་བ་དེ་ཕྱི་ཕྱོགས་སུ་ཁྱབ་ཐུབ་པ་དེ་ནི་ནག་ཉེས་ཆེན་པོ་རེད་ཅེས་སྡིགས་ར་བསྐུལ་ཡོད་པ་རེད་འདུག་གནས་ཚུལ་མཁོ་སྤྲོད་པས་ངོ་སྤྲོད་བྱས་པར། ཚོགས་འདུ་ཉིན་གསུམ་རིང་བསྟུད་མར་མུ་མཐུད་འཚོགས་པ་དང་། མི་མང་ལ་སྡིགས་ར་ཤུགས་ཆེ་བསྐུལ་ཞིང་གུན་གསབ་དེ་གོ་རིམ་ནས་ཐག་གཅོད་བྱས་པ་ཡིན་སྟབས། གཞུང་གི་བཀོད་སྒྲིག་ལྟར་དང་ལེན་མ་བྱས་ཚེ་བཙོན་འཇུག་དང་རྡུང་རྡེག་ཕོག་རྒྱུ་ཡིན་པ་སོགས་འཇིགས་སྐུལ་བྱས་ཡོད་པ་རེད་འདུག་རྒྱ་ནག་ནང་དུ་ཡོད་པའི་རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་དྲ་རྒྱའི་གནས་ཚུལ་རྐུ་འཁྱེར་བྱེད་མཁན་གྱིས། ༸གོང་ས་མཆོག་དང་བཙན་བྱོལ་བོད་མིའི་དབུ་ཁྲིད་ཚོའི་གནས་ཚུལ་རྐུ་འཁྱེར་བྱ་རྒྱུའི་དམིགས་འབེན་གྱི་བྱ་སྤྱོད་སྤེལ་བཞིན་པའི་སྐོར་གྱི་སྙན་ཐོ་གསར་པ་ཞིག་བཏོན་ཡོད་པའི་སྐོར། VOA་ཨ་རིའི་རླུང་འཕྲིན་ཁང་གིས་གནས་ཚུལ་སྤེལ་འདུག་ཁེ་ན་ཌའི་ནང་གི་རྒྱ་ནག་གཞུང་ཚབ་པས་གློ་བུར་དུ་ལས་མཚམས་བཞག་སྟེ་རྒྱ་ནག་ཏུ་ཕྱིར་ལོག་བྱས་པའི་གནས་ཚུལ་ཐོན་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།